ཞོགས་པ་བདེ་ལེགས། ལགས་སོ་ད། འོ་ད་ང་ཚོ་ཁ་སང་གི་འཕྲོས་བཤད་མར་ཞུས་པས་ན། ཁ་སང་གི་རྩ་བ་དེ། མཚམས་དེ་དེ་བཞག་ཡོད་རེད་ད། ཁ་སང་གི་རྩ་བ་དེ་ན་ཡོད་མ་རེད་བ། ཤེས་བྱ་མེད་ན་ཤེས་པ་གསལ་བ་ནི། བདེ་བླག་ཉིད་ཕྱིར་སངས་རྒྱས་རྣམས་ཀྱིས་གསུངས། ཤེས་བྱ་མེད་ན་ཤེས་པ་བཀག་གྲུབ་པས། དང་པོ་ཤེས་བྱ་བཀག་པ་མཛད་པ་ཡིན་ཟེར་དེ་མཚམས་དེ་བཞག་ཡོད་རེད་བ། ད་དེ་ག་རེ་གསུང་གི་འདུག་ཟེར་ན་ད་ཕྱི་རོལ་པ་ག་རེ་ཟེར་དེ། སེམས་ཙམ་པའི་ལུགས་ལ་ཆད་སྟོང་བཀག་ཡོད་པ་དེ་གསུང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རེད་བ། ཆད་སྟོང་བཀག་ཡ་ཅིག་ཡོད་རེད་བ། ད་ཕྱི་རོལ་དོན་དུ་གྲུབ་པ་བཀག་ཡ། དེ་ག་རེ་ཟེར་ན་བདག་མེད་པའི་གནས་ལུགས། ད་ཅིག་གི་ལྟ་བ་མཐར་ཐུག་གི་ལམ་ལ་ཁྲིད་ཡག་གི་ཆེད་དུ། དེ་ནི་ཕྱི་རོལ་བཀག་པ་རེད་མ་གཏོགས། རྩ་བ་ཉིད་ནས་ཕྱི་རོལ་ཡོད་མ་རེད་བྱས་ནས་གསུངས་པ་མ་རེད་ཟེར། ད་སངས་རྒྱས་ཀྱི་དགོངས་པ་འདི་རེད། དེ་ཁོ་ན་ཉིད་ལྟ་བ་ཡང་ཁྲིད་ཡག་གི་ཆེད་དུ། དེ་ནི་སེམས་ཙམ་པ་ལ་ཡང་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་གསུང་ཡ་ཅིག་བྱས། ད་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་གསུངས་ནས་དེ་ནས་ཕྱི་རོལ་དོན་དུ་གྲུབ་པ་མེད་ཤེས་པ་བདེན་པར་གྲུབ་པ་ཁས་ལེན་དུས་ཡང་ཁོ་དེ་ལ་བརྟེན་པའི་ཡང་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་རྫོགས་ཡ་ཡོང་གི་རེད་བ། ད་བསོད་ནམས་ཀྱི་ཚོགས་དེ་སྒྲུབ་དགོས་ཀྱི་ཡོད་རེད་ཟེར། ལྟ་བའི་ཆ་ནས་ཆད་སྟོང་མེད་པ་ཞལ་གྱིས་བཞེས་པ་ཡིན་ན་ཡང་དེ་ནས་ལུས་ངག་གི་ད་སྤྱོད་ལམ་གྱི་ཐོག་ནས་དགེ་བའི་བྱ་བ་སྒྲུབ་དགོས་ཀྱི་ཡོད་རེད་གསུང་གི་འདུག་ག་ལ། དེ་ལ་བརྟེན་པའི་དེ་ནས་བསོད་ནམས་ཡང་ཚོགས་རྫོགས་ཡོང་དུས་དེ་ནས་བསོད་ནམས་རྫོགས་པ་ལ་བརྟེན་ནས་དེ་ནས། མཐའ་ལ་ཡང་དེ་ནས་ཡང་ཕྱི་རོལ་དོན་དུ་གྲུབ་པ་ཡོད་རེད། ད་ཤེས་པ་ཕྱི་རོལ་དོན་དུ་གྲུབ་པ་ཡོད་རེད་ཟེར་གྱི་རེད་བ། ཕྱི་རོལ་གྱི་ཆོས་དེ་རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར་ཀྱང་རང་ངོས་ནས་གྲུབ་པ་བཀག་ཡ་ཅིག་དང་ཕྱི་རོལ་དོན་དུ་གྲུབ་པ་ཡོད་པ་སྒྲུབ་ཡ་ཅིག་འོ་ད་དེ་འདྲས་ཅིག་ཡ་བྱས་ནས་བློ་ལ་ཤོང་ད་ཅིག་ཤོང་ཚད་ཅིག་ད་ཤོང་བའི་གི་དུས་སླེབས་ཡོང་དུས་ག་ལ་ཕྱི་རོལ་དོན་དུ་གྲུབ་པ་གསུངས། ཨང་ཕྱི་རོལ་དོན་དུ་གྲུབ་ཡ་གི་ཕྱི་རོལ་གྱི་ཆོས་དངོས་པོ་དེ་ཚོའང་བདེན་པར་མ་གྲུབ་པ་རེད་ད་གསུངས་ཡོང་དུས། ད་དེ་སེམས་ཙམ་པས་ཀྱི་བདེན་པར་གྲུབ་པ་ཁས་ལེན་གྱི་ཡོད་རེད། ཕྱི་རོལ་གྱི་དངོས་པོ་བདེན་པར་གྲུབ་པ་ཁས་ལེན་གྱི་ཡོད་རེད་བ་ཡ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་དབང་ཤེས་ཀྱི་ཡུལ་ད་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོའང་བདེན་པར་གྲུབ་པ་རེད་གཞན་དབང་རེད་ལབ་ཀྱི་ཡོད་རེད་བ། ཡིན་ན་ཡང་དེ་རྣམ་ཤེས་ལས་ལོགས་སུ་ཅིག་གྲུབ་ཀྱི་མ་རེད་གསུངས་ཡོང་དུས་ག་ལ་ཨང་ད་དེ་རྗེས་ལ་ཕྱི་རོལ་དོན་དུ་གྲུབ་པ་ཡོད་རེད་ད། ཨང་ཕྱི་རོལ་གྱི་དངོས་པོ་དེ་ཚོའང་བདེན་པར་གྲུབ་པ་ཡོད་མ་རེད་གསུངས་ཡོང་དུས་ཨང་བདེན་པར་མ་གྲུབ་པ་ཅིག་དགོངས་པ་ཅིག་བློ་ལ་ཤོང་ཡོང་དུས་ད། ད་དེ་བདེན་པ་མ་གྲུབ་པ་ཡིན་ན་ཤེས་པ་ཡང་བདེན་པ་མ་གྲུབ་པ་རེད་ཅེ་ན་འདི་ནི་ཤེས་པ་ཡང་རང་ངོས་ནས་གྲུབ་པ་ཁས་ལེན་ཡ་ཅིག་ཡོད་རེད། འོ་དེ་ཡང་བཀག་ཡ་ཅིག་འོ་དེ་འདྲས་ཀྱི་ཐབས་ལ་ཡང་ཁྲིད་ཡག་གི་ཆེད་དུ། སེམས་ཙམ་པའི་ངོ་ལ་ཡང་ད་སེམས་ཙམ་པའི་ངོ་ལ་ཡང་ད་ཕྱི་རོལ་དོན་དུ་གྲུབ་པ་བཀག་པ་རེད་མ་གཏོགས་ཕྱི་རོལ་དོན་དུ་གྲུབ་པ་བཀག་དགོས་ཡག་གི་རྒྱུ་མཚན་དེ། ད་གདུལ་བྱ་ཐར་པའི་ལམ་ད་ཅིག་གི་དེ་ཁོ་ན་ཉིད་རྟོགས་ཡག་གི་ཐབས་ལ་ཡང་ཁྲིད་པ་རེད་ཟེར་ཅིག་དེ་ཁོ་ན་ཉིད་ཐབས་དེ་ཁོ་ན་ཉིད་ཀྱི་ཐབས་ལ་ཁྲིད་ཡག་གི་ཆེད་དུ་གསུངས་པ་རེད། དེ་ཡིན་དུས་ལང་ཀར་གཤེགས་པའི་མདོ་རེ་གཅིག་ནང་ཚུལ་འདི་ཡོད་པ། སྟོང་པ་ཞེས་པ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བས་ཐབས་ཚུལ་གྱིས། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ད་ཅིག་གི་རྗེ་རིན་པོ་ཆེ་ངས་ལེགས་བཤད་སྙིང་པོ་དབུ་འདི་ལ་ཡང་ད་ཅིག་གི་ལུང་འདྲེན་བྱས་ནས་རྣམ་ཐར་སྒོ་གསུམ་བཤད་པའི་གཞུང་བྱས་པ། ལང་ཀར་གཤེགས་པའི་མདོ་རེད་པས། ད་དེའི་ནང་ལོགས་ལ་སྟོང་པ་ཞེས་པ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བས་ཐབས་ཚུལ་གྱིས། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར། ད་རིགས་པ་བརྒྱ་དག་ཟེར་དུས་ག་ལ་རིགས་པ་མང་པོ་གི་ཐོག་ནས་དེ་ནི་དེ་ཁོ་ན་ཉིད་དོན་རྟོགས་ཡག་གི་ཆེད་དུ་ཡང་ཁྲིད་ཀྱི་ཡོད་རེད་གསུངས་ཡོད། ད་གཅིག་པ་གཅིག་རྐྱང་རེད་རོ། བདེ་བླག་ཉིད་ཕྱིར་སངས་རྒྱས་རྣམས་ཀྱིས་གསུངས། ཤེས་པ་མེད་ན་ཤེས་པ་བཀག་གྲུབ་པས་ཟེར་དུས་ཤེས་བྱ་མེད་ན་ཤེས་པ་བཀག་གྲུབ་པས་ཟེར་ན་ཤེས་པ་བདེན་པ་ཤེས་བྱ་རང་ངོས་ནས་གྲུབ་པ་བཀག་ཡོང་དུས་དེའི་ཡུལ་ཅན་བློ་དེ་ཡང་རང་ངོས་ནས་གྲུབ་པ་དོན་གྱིས་བཀག་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་དང་པོ་ཤེས་བྱ་བཀག་པ་མཛད་པ་ཡིས་ཟེར་ཡག་གི་སེམས་ཙམ་པའི་ངོ་ལ་ཡང་ད་ཕྱི་རོལ་དོན་དུ་གྲུབ་པ་བཀག་དགོས་ཡ་དེ་གཞི་ཁོ་རང་དོན་གྱི་ཆ་ནས་མ་གྲུབ་པ་ཅིག་དོན་གྱི་ཆ་ནས་བཀག་པ་ཅིག་མ་རེད། གདུལ་བྱ་དེ་ཁོ་ན་ཉིད་རྟོགས་ཡག་གི་ཐབས་ལ་ཁྲིད་ཡག་གི་ཆེད་དུ་ཕྱི་རོལ་བཀག་པ་མཛད་པ་རེད་ལབ་རེད་བ། ད་སེམས་ཙམ་པ་ཁོ་རང་ཚོའི་གཞུང་ནང་ལ་བྱས་པས་ན་དེ་སྒྲ་ཇི་བཞིན་པ་ཁས་ལེན་གྱི་ཡོད་རེད་བ། སེམས་ཙམ་པའི་ལུགས་ལ་བྱས་པས་ན་ཕྱི་རོལ་བཀག་པའི་གཞུང་དེ་ཚོ་སྒྲ་ཇི་བཞིན་པ། ཀུན་གཞི་ཡོད་པར་སྟོན་པའི་གཞུང་དེ་ཚོ་སྒྲ་ཇི་བཞིན་པ་ཁས་ལེན་གྱི་ཡོད་རེད་བ། ད་དེ་རང་ལུགས་དབུ་མ་པ་གིས་ད། དབུ་མ་པ་གིས་དེ་སེམས་ཙམ་པ་གིས་སྒྲ་ཇི་བཞིན་པ་ཁས་ལེན་པ་དེ་འགྲིག་གི་མ་རེད་ཟེར་ཏེ། ཁྱེད་རང་ཚོ་ངོ་ལ་གསུངས་པ་མ་གཏོགས་དངོས་པོ་གནས་ཚུལ་ལ་ཕྱི་རོལ་དོན་དུ་གྲུབ་པ་གསུང་གི་ཡོད་རེད། ཀུན་གཞི་མེད་པ་གསུང་གི་ཡོད་རེད་བྱས་ནས་ད་དབུ་མ་པ་དེ་གྲུབ་ཡོང་དགོས་རེད་བ། དེ་དྲང་དོན་རེད། སེམས་ཙམ་པ་ཁྱེད་རང་ངོ་ལ་ཡང་དེ་གསུངས་བཞག་པ་དེ་ཁྱེད་རང་ཚོ་མཐའ་ལ་ཡང་དེ་ཁོ་ན་ཉིད་རྟོགས་ཡག་གི་ཆེད་དུ། གནས་སྐབས་ཀྱི་ད་ཅིག་གི་གནས་སྐབས་ཀྱི་ད་དེའི་ལྟ་བ་དེའི་ཕྱོགས་ལ་གསུངས་པ་མ་གཏོགས་མཐར་ཐུག་དེ་མ་རེད། མཐར་ཐུག་དེ་ཁོ་ན་ཉིད་ཟེར་ཡ་ཅིག་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་ཡ་ཅིག་རེད། དེ་ཁྲིད་ཡག་གི་ཆེད་དུ་གསུངས་པ་རེད་ཟེར་ནས་ཏེ། ཕྱི་དོན་ཡོད་པར་སྟོན་པའི་ག་ས་ཕྱི་དོན་མེད་པར་སྟོན་པའི་མདོ་དེ་དྲང་དོན་སྒྲུབ་པའི་དེ་རེད། རྩ་བ་དེ་རེད། ད་དེ་རིང་འདི་ནས་བྱས་ནས་ད་དེ་འདྲ་ཡིན་ཙང་ད་ལོ་རྒྱུས་དེ་ཚོ་ཤེས་དགོས་རེད། གཞུང་གི་ལོ་རྒྱུས་དེ་ཚོ་ཡག་པོ་ཤེས་པ་བྱས་ནས་དེ་ནས་དྲང་དོན་ངེས་དོན་ག་རེ་རེད་ཤེས་དགོས་རེད་གསུང་ཡག་གི་ད་རྩ་བ་དེ་རིང་རེད། དེ་རེད་རོ། རྩ་བ་དེ། དེ་ལྟར་ལུང་གི་ལོ་རྒྱུས་ཤེས་བྱས་ཏེ། མདོ་གང་དེ་ཉིད་མ་ཡིན་ཤེས་དོན་ཅན། དྲང་དོན་གསུངས་པའང་རྟོགས་ནས་དྲང་བྱ་ཞེས། སྟོང་ཉིད་དོན་གྱི་ངེས་དོན་ཤེས་པར་གྱིས། ད་བྱས་ཙང་སངས་རྒྱས་ཀྱི་གསུང་དེ་ལ་ཡང་འཁོར་ལོ་རིམ་པ་གསུམ་ཟེར་གྱི་འདུག་བ། འཁོར་ལོ་དང་པོ། འཁོར་ལོ་བར་པ། འཁོར་ལོ་ཐ་མ་ཟེར་གྱི་ཡོད་རེད་བ། ད་འཁོར་ལོ་དང་པོ་གི་སྡེར་གཏོགས་མང་པོ་ཅིག་ཡོད་རེད། ཁོངས་སུ་གཏོགས་པ་མང་པོ་ཅིག་ཡོད་རེད། འཁོར་ལོ་བར་པའི་ཁོངས་སུ་གཏོགས་པ་མང་པོ་ཅིག་ཡོད། འཁོར་ལོ་ཐ་མའི་ཁོངས་སུ་གཏོགས་པ་མང་པོ་ཅིག་འདུག་བ། དཔེར་ན་རྒྱལ་བ་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་ནས་ད་སྤྱིར་བཏང་རྒྱལ་བ་ཤཱཀྱ་ཐུབ་པ་དགུང་ལོ་ག་ཚོད་བཞུགས་པ་རེད་ཟེར་ན་དགུང་ལོ་80་གྲངས་ཅིག་མ་གཏོགས་བཞུགས་མི་འདུག་བ། དགུང་ལོ་80་གྲངས་ཤིག་བཞུགས་ཡོང་དུས་སྐབས་ལ་དགུང་ལོ་35་ལ་སངས་རྒྱས་པའི་མཛད་པ་མཛད་རེད་བ། དེ་ནས་དགུང་ལོ་35འི་ད་གཤམ་དུ་བ་ཅིག་རེད་བས། འོ་ད་སངས་རྒྱས་པའི་མཛད་པ་མཛད་པའི་ཞག་49འི་རྗེས་ལ་དེ་ནས་གཞི་ནས་ཆོས་འཁོར་གསུངས་པ་རེད་བ། ཆོས་འཁོར་གསུངས་ཡོང་དུས་སྐབས་ལ་འཁོར་ལོ་དང་པོ་ཟེར་དུས་ཝཱ་ར་ཎ་སི་ལ་གསུངས། དེ་ནས་དེའི་ལོ་ལྔ་གི་བར་དུ་བ་ཅིག་ལ་ཡ། དེ་ནས་འཁོར་ལོ་དང་པོ་གི་ཁོངས་སུ་གཏོགས་པའི་གི་བདེན་བཞི་བདེན་པ་བཞི་ལས་བརྩམས་པའི་གི་ཆོས་འཁོར་རིམ་པ་མང་པོ་ཞིག་གསུངས་ཤག་འོ་ད་དེ་ལོ་ལྔ་གི་ནང་གི་ཡིན་ཙང་འཁོར་ལོ་དང་པོ་ཁོངས་སུ་གཏོགས་པ་དེ་བཞག་གི་ཡོད་རེད་བ། དེ་ནས་ལོ་ལྔ་གི་རྗེས་དུ་བ་ཅིག་ལ་དེ་ནས་བྱ་རྒོད་ཕུང་པོ་རི་ལ་ཡ་མཚན་ཉིད་མེད་པའི་ཆོས་འཁོར་ཤཱ་རིའི་བུ་དང་མོའུ་འགལ། ཤཱ་རིའི་བུ་དང་སྤྱན་རས་གཟིགས་ཀྱིས་བགྲོ་གླེང་གནང་བཞག་ཡོད། དེའི་སྐབས་ལ་ཡ་ད་ནི་ཤེར་ཕྱིན་གྱི་མདོ་གསུངས་འདུག་བ། དེ་ནས་ཞག་ཕལ་ཆེར་ལོ་30་སོ་གྲངས་ཅིག་བར་དུ་ལ་ཡ་དེ་ནས་ཤེར་ཕྱིན་གྱི་མདོ་ཡི་ཁུངས་དེ་རེད་བ། རང་བཞིན་གྱིས་གྲུབ་ཡོད་མ་རེད་གསུངས་བཞག་པ་དེ་ལ་གཞི་བཅོལ་བའི་ཐོག་ནས་དེ་ནས་བླང་དོར་གྱི་སྣ་མང་པོ་གསུངས་བཞག་པའི་གཞུང་མང་པོ་ཅིག་ཡོད་རེད། དེ་ཚོ་གང་ག་ལོ་འཁོར་ལོ་བར་པའི་ཁོངས་སུ་གཏོགས་པ་བྱས། དེ་ནས་འཁོར་ལོ་བར་པ་གི་ལོ་30་སོ་གྲངས་ཅིག་གི་རིང་ལ་ཡ་ད་འཁོར་ལོ་བར་པའི་ཆོས་དེ་གསུངས་ཚར་བའི་རྗེས་ལ་དེ་ནས་ཐ་མ་དེ་ལ་ཡ་སྐུ་ཚེ་མྱ་ངན་ལས་འདས་ཡ་ལ་ཡ་ད་ཐག་ཉེ་བོ་ཅིག་ཕལ་ཆེར་དགུང་ལོ་7་ཙམ་ཅིག་གི་རེད་བ། ད་མྱ་ངན་ལས་འདས་ཡ་ལ་ཡ་ད་འཁོར་ལོ་བར་པ་ལོ་30་སོ་གྲངས་ཅིག་སྐོར། དེའི་རྗེས་ལ་ཡ། འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་དེ་ཡངས་པ་ཅན་ལ་གསུངས་ནས་དེ་ནས་ཞག་ཕལ་ཆེར་ལོ་7་ཙམ་མ་གཏོགས་བཞུགས་ཡོད་ས་མ་རེད། འོ་དེ་བར་དུ་གི་ཆོས་གསུངས་བཞག་པ་དེ་ཡང་འཁོར་ལོ་ཐ་མའི་ཁོངས་སུ་གཏོགས་པ། འོ་ད་དེ་འདྲ་ཅིག་འདུག་བ། བྱས་ཙང་ད་དེ་ཚོ་ལོ་རྒྱུས་དེ་ཤེས་དགོས་ཀྱི་རེད་བ། འདི་དག་ལུང་གི་ལོ་རྒྱུས་ཤེས་བྱ་སྟེ་ཟེར་དུས་བཅོམ་ལྡན་འདས་ཀྱི་ལོ་རྒྱུས་དེ་ཚོ་ལུང་གི་ལོ་རྒྱུས་དེ་ཚོ་ཤེས་དགོས་ཀྱི་རེད། ག་རེ་བྱས་ནས་གསུངས་པ་རེད། སུ་ལ་གསུངས་པ་རེད། གང་འདྲས་གསུངས་པ་རེད་ཟེར་ད་དུ་ལོ་རྒྱུས་དེ་ཚོ་ཡག་པོ་ཤེས་པ་བྱེད་དགོས་ཀྱི་རེད། ཤེས་པ་བྱེད་པའི་ཐོག་ནས་དེ་ནས་དབུ་མ་པའི་ལུགས་ལ་ཡང་དྲང་དོན་གྱི་གཞུང་དང་ངེས་དོན་གྱི་གཞུང་ཟེར་དེ་གང་འདྲ་བཞག་དགོས་ལབ་ན། དེ་ཁོ་ན་ཉིད་སྟོན་པའི་གཞུང་དེ་ངེས་དོན་གྱི་གཞུང་ནི་ཤེས་དགོས་ཀྱི་རེད། འོ་ད་གནས་ལུགས་མ་ཡིན་པ་ཀུན་རྫོབ་བདེན་པ་སྟོན་པའི་གཞུང་དེ་དྲང་དོན་གྱི་གཞུང་ཡིན་པ་ཤེས་དགོས་ཀྱི་རེད་གསུང་ཡག་གི་ད་དེ་གསུངས་འདུག་བ། མདོ་གང་དེ་ཉིད་མ་ཡིན་ཤེས་དོན་ཅན་ཟེར་དུས། ད་ལས་སྤྱིར་བཏང་ལོ་རྒྱུས་དེ་ཚོ་ལུང་གི་ལོ་རྒྱུས་དེ་ཚོ་ཡག་པོ་ཤེས་པ་བྱེད་དགོས་ཀྱི་རེད། རེད་བ། ལོ་རྒྱུས་དེ་ཚོ་བཅོམ་ལྡན་འདས་ཀྱི་གསུང་ཡིན་པ་གང་ཞིག་ལ་བཅོམ་ལྡན་འདས་ཀྱི་དགོངས་པ་མ་ཡིན་པ་རེད་བ། སུའི་དགོངས་པ་ཡིན་པ་ད་དེ་ཚོ་ཡག་པོ་ཤེས་པ་བྱེད། གདུལ་བྱ་འདི་དང་འདི་ལ་ཡང་གསུངས་བཞག་པའི་གཞུང་ཡིན་པ། ད་དེ་འདྲའི་གདུལ་བྱའི་ངོ་ལ་གསུངས་བཞག་པ་ཡིན་པ། དེ་ནས་བཅོམ་ལྡན་འདས་ཁོ་རང་གི་ཐུགས་ཀྱི་དགོངས་པ་གསུངས་བཞག་པའི་གཞུང་ཡིན་པ། ད་དེ་ཚོ་གི་རྣམ་གཞག་ཡག་པོ་ཞིག་ཤེས་པ་བྱས་ནས། དེ་ནས་མདོ་དང་མདོ་གང་དང་གང་གི་ཡིན་ན་ཡང་དེ་ཉིད་མ་ཡིན་ཟེར་ཏེ་གནས་ལུགས་མ་ཡིན་པའི་གི་ཀུན་རྫོབ་ཀྱི་ཆོས། ད་ཀུན་རྫོབ་ཀྱི་ཆོས་སྟོན་མཁན་གྱི་གཞུང་ཅིག་ཡིན་པ་ཡིན་ན། དེ་ནས་དེ་དྲང་དོན་རེད་ཟེར་བ། ཤེས་དོན་ཅན་ཟེར་དྲང་དོན་གསུངས་པ་རྟོགས་ནས་དྲང་བྱ་ཞེས། དྲང་དོན་གསུངས་པ། ད་དྲང་དོན་ཀུན་རྫོབ་ཀྱི་དོན། ཀུན་རྫོབ་ཀྱི་གནས་ལུགས། ད་ཀུན་རྫོབ་ཀྱི་ཆོས་སྟོན་པའི་གི་མདོ་གང་ཡིན་པ་དེ་དྲང་དོན་ཡིན་པ་ཤེས་དགོས་ཀྱི། དྲང་དོན་དུ་གསུངས་ཡོད་རེད། རེད་བ། དེ་དྲང་དོན་དུ་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཀུན་རྫོབ་ལབ་དུས་ག་ལ་ཀུན་རྫོབ་ཀྱི་ཆོས་དེ་ཚོ་གཞི་དེ་དང་དེ་གི་གནས་ལུགས་མཐར་ཐུག་ཆགས་ཀྱི་མེད་པ་ཡིན་དུས་ཁོའང་དགོངས་པ་གཞན་དུ་དྲང་ཡ་ཡོད་རེད་བ། དེ་གི་གནས་ལུགས་གཏན་ལ་འབེབས་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་ཙང་ཀུན་རྫོབ་གསུངས་པའི་གི་གཞུང་དེ་ཚོ་དྲང་དོན་དུ་གསུངས་པ་རེད། དྲང་དོན་གྱི་གཞུང་རེད། དེ་དྲང་དོན་དུ་གཞུང་ཡིན་པ་ཡིན་ཙང་ད་དེ་དྲང་དོན་གྱི་གཞུང་གསུངས་པ་དེ་ཧ་གོ་བའི་ཐོག་ནས་དེ་ནས་ཀུན་རྫོབ་བདེན་པའི་གི་སྟོན་པའི་གི་གཞུང་དེ་ཚོ་དྲང་དོན་དུ་ཤེས་པ་བྱེད་དགོས་ཀྱི་རེད་ཟེར། དྲང་བྱ་ཞེས། སྟོང་ཉིད་དོན་གྱི་ངེས་དོན་ཤེས་པར་གྱིས་ཟེར་དུས། སྟོང་པ་ཉིད་གནས་ལུགས་མཐར་ཐུག་དེ་ངེས་དོན་གྱི་གཞུང་རེད། ད་ག་ས་སྟོང་པ་ཉིད་སྟོན། སྟོང་པ་ཉིད་ཁོ་རང་ངེས་དོན་རེད། ད་ང་ཚོ་སྤྱིར་བཏང་དབུ་མ་པའི་ལུགས་ལ་དྲང་དོན་ངེས་དོན་ཕྱེ་བས་ན་དྲང་དོན་ཀུན་རྫོབ་བདེན་པ་དང་ངེས་དོན་གནས་ལུགས་དོན་དམ་བདེན་པ་བཞག་ཡོད་རེད། ཡུལ་ལ་སྦྱར་བས་ན། ཡུལ་ལ་སྦྱར་དུས་དྲང་དོན་ཀུན་རྫོབ་བདེན་པ་སྟོན་པའི་གི། དྲང་དོན་ཀུན་རྫོབ་བདེན་པ་ཁོ་རང་སྟོན་པའི་གི་གཞུང་ངམ་མདོ་དེ་ཚོ་དྲང་དོན་གྱི་གཞུང་། ངེས་དོན་དོན་དམ་བདེན་པ་བྱས། དེ་སྟོན་པའི་གཞུང་དེ་ངེས་དོན་གྱི་གཞུང་ཡིན་པ་ཤེས་པ་བྱེད་དགོས་རེད་གསུངས་འདུག་སྟོང་ཉིད་དོན་གྱི་ངེས་དོན་ཤེས་པར་གྱིས། ད་སྟོང་པ་ཉིད་ཀྱི་དོན་ཟེར་དུས་ངེས་དོན་བྱས། དེ་སྟོན་པའི་གཞུང་དེ་སྒྲ་ཇི་བཞིན་པའི་གཞུང་དེ་བྱས། ཀུན་རྫོབ་དྲང་དོན་བྱས། དེ་སྟོན་པའི་གཞུང་དེ་སྒྲ་ཇི་བཞིན་པའི་གཞུང་མ་ཡིན་པ་ཤེས་དགོས་རེད། སྒྲ་ཇི་བཞིན་པ་ཟེར་དུས་དེ་དག་རང་ཁས་ལེན་བསྡད་བསྡད་པ་ན་འགྲིག་གི་ཡོད་མ་རེད་བ། དཔེར་ན་ཀུན་རྫོབ་ཀྱི་ཆོས། སངས་རྒྱས་ཀྱིས་གསུངས་བཞག་པའི་ཀུན་རྫོབ་ཀྱི་ཆོས་སྟོན་པའི་གཞུང་དེ་ཚོ། དཔེར་ན་ང་ཚོ་གཟུགས་སྒྲ་དྲི་རོ་རེག་བྱ་ལྔ། དེ་ནས་ཕུང་པོ་ལྔ། འོ་ད་དེ་ཚོའི་གནས་ལུགས་མ། འོ་དེ་ཚོ་གི་མཚན་ཉིད་དང་དེ་ཚོའི་དབྱེ་བ་དང་དེ་ཚོ་སྟོན་པའི་གཞུང་དེ་ཚོ། ད་དྲང་དོན་གྱི་གཞུང་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་དེ་ཚོ་ཤེས་ནས་ང་ཚོའི་སེམས་ལ་འགྱུར་ལྡོག་འགྲོ་ཡ་གང་ཡོད་མ་རེད་བ། ཡོད་རེད་ཡོད་མ་རེད། ཕུང་པོ་ལྔ་ཟེར་དུས་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་བྱེད་ཕུང་པོ། གཟུགས་ཀྱི་ཕུང་པོ་འདི་འདྲའི་རེད། སྒྲ་ཡོད་ད་གཟུགས་ཀྱི་ཕུང་པོ་འདི་འདྲའི་རེད། རེད་བ། ཚོར་བའི་ཕུང་པོ་འདི་འདྲའི་རེད་མ་གསུངས་བཤད་རྒྱུའི་གཞུང་ཅིག་ཡོད་རེད་བ། ད་དེ་གཞུང་དེ་ངེས་དོན་གྱི་གཞུང་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དེས་སྟོན་པའི་གི་ཕུང་པོ་ལྔ་པོ་དེ་ཚོ་ད་དྲང་དོན་རེད་མ་གཏོགས་ངེས་དོན་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དེ་ངེས་དོན་མ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན་དེ་ཚོ་བསྒོམ་པ་ལ་བརྟེན་ནས་དེ་ཚོ་ཤེས་བསྒོམ་པ་ལ་བརྟེན་ནས་ང་ཚོའི་རྒྱུད་ལ་ཡ་གཅིག་གི་སྐྱོན་གྱི་རིགས་དོར་ཡ་ཅིག་དང་ཡོན་ཏན་གོང་འཕེལ་འགྲོ་ཡ་ཅིག་མེད་པ་རེད། རེད་བ། མེད་པ་ཡིན་དུས་ག་ལ་དྲང་དོན་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ཕུང་པོ་ལྔ་པོ་བཞག་ཤེ་ན་ཕུང་པོ་ལྔ་དེ་དྲང་དོན་ཆགས་ཀྱི་ཡོད་རེད། ཕུང་པོ་ལྔ་དེ་དྲང་དོན་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཕུང་པོ་ལྔ་དེ་ཤེས་པ་ཡིན་ན་ཡང་ཁོ་གི་རང་གི་རྒྱུད་ལ་ཡོད་དེ་ཡ་གི་ཉོན་མོངས་དུག་གསུམ་ལ་གནོད་ཡ་ཅིག་གང་ཡང་མི་འདུག་བ། ད་སྟོང་པ་ཉིད་དོན་ཟེར་ཡ་དེ་ཤེས་པ་ཡིན་ན་རང་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་ལ་གནོད་ཀྱི་བརྗོད་པ་ཡིན་དུས་ད་སྟོང་པ་ཉིད་དེ་བསྒོམ་པ་ལ་བརྟེན་ནས་རང་རྒྱུད་ཀྱི་དྲི་མ་ཟད་འགྲོ་གི་ཡོད་རེད་བ། རང་རྒྱུད་ཀྱི་དྲི་མ་ཟད་རུང་ཟད་འགྲོ་གི་གཏན་ནས་ཟད་འགྲོ་ཡ་དེ་སྟོང་པ་ཉིད་དོན་བསྒོམ་པ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་སྟོང་ཉིད་དེ་ངེས་དོན་དང་ཀུན་རྫོབ་ཕུང་པོ་ལ་སོགས་པ་དེ་ཚོ་དྲང་དོན་ཆགས་ཀྱི་ཡོད་རེད། ད་དེ་དྲང་དོན་ངེས་དོན་ཡིན་ན་དེ་སྟོན་པའི་གཞུང་དེ་དྲང་དོན་ངེས་དོན་ཤེས་དགོས་ཀྱི་རེད། ད་དྲང་དོན་ངེས་དོན་དབྱེ་བ་ཕྱེ་དགོས་ད། དྲང་དོན་གྱི་གཞུང་ག་རེ་འདུག་ངེས་དོན་གྱི་གཞུང་ག་རེ་འདུག་ཟེར་གྱི་ཡོད་རེད་བ། ངེས་དོན་གྱི་གཞུང་ག་རེ་འདུག་ད་དྲང་དོན་ངེས་དོན་ཤེས་དགོས་ཀྱི་རེད། དེ་འདྲ་ཤེས་པས་ན་དེ་ནས་སངས་རྒྱས་ཀྱི་གསུང་ལ་ཡང་འཁོར་ལོ་རིམ་པ་གསུམ་གསུངས་ཡོད་རེད། འཁོར་ལོ་རིམ་པ་གསུམ་སོ་སོའི་ནང་ལོགས་ལ་ཁོངས་སུ་གཏོགས་པའི་གི་མདོ་མང་པོ་ཅིག་ཡོད་རེད། དེ་ཚོ་གང་ག་ལོ་དེ་ནས་ག་རེ་ཡིན་པ། གང་དང་གང་དྲང་དོན་རེད། གང་དང་གང་ངེས་དོན་ཡིན་པ་ཤེས་ཐུབ་ཡ་ཅིག་ཡོང་གི་རེད་བ། ད་སྒྲ་ཇི་བཞིན་པའི་གཞུང་དེ་ག་རེ་འདུག་ཁས་བླངས་རུང་བའི་གཞུང་ག་རེ་འདུག་དེ་ཁས་བླངས་པ་ཡིན་ན་སྐྱོན་ག་རེ་འདུག་དེ་ཁས་མ་བླངས་པ་ཡིན་ན་སྐྱོན་ག་རེ་རག་གི་འདུག་ད་སྐྱོན་ག་རེ་ཡོང་གི་འདུག་ད་དེ་འདྲ་ཤེས་ཀྱི་ཡོད་རེད་བ། ད་དེ་ཚོ་ཤེས་པ་བྱེད་པ་ལ་གཙོ་བོ་ལུང་གི་ལོ་རྒྱུས་དེ་ཚོ་ཡག་པོ་ཤེས་དགོས་རེད། རེད་བ། ལུང་གི་ལོ་རྒྱུས་ཡག་པོ་ཤེས་དགོས་ཀྱི་རེད། ད་དེ་དྲང་དོན་ངེས་དོན་ཟེར་དབུ་མ་པའི་ལུགས་ལ་ཕྱེ་གི་ཡོད་རེད། དབུ་མ་པ་དང་སེམས་ཙམ་པའི་ལུགས་ལ་དྲང་དོན་ངེས་དོན་ཟེར་ཕྱེ་གི་ཡོད་རེད་བ། ད་དྲང་དོན་ངེས་དོན་ཕྱེ་བ་ལ་དྲང་དོན་ངེས་དོན་ཕྱེ་ཡག་གི་གཞུང་དེ་ཚོ་ཡག་པོ་ཅིག་ལོ་རྒྱུས་ཤེས་དགོས་རེད་གསུངས་ཡོད། ད་དེ་འདྲ་ཅིག་ཟེར། ད་དེ་ཡན་ཆད་ཀྱི་ད་དེ་རེད་རེད་བ། ད་དེ་ཡན་ཆད་ཀྱི་ང་ཚོ་ཡི་ནམ་རྒྱུན་ཟེར་ནས་ཡང་མགོ་དེ་ལ་ཡ། སློབ་དཔོན་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནི། བདག་ལས་མ་གཡོས་གཞན་ལས་མིན། རྐྱེན་ལས་མ་གཡོས་རྒྱུ་མེད་མིན། ཟེར་ཅིག་གི་མཐའ་བཞི་བཀག་པའི་གི་གཞུང་ད་མར་འཕྲོས་ཀྱི་ཡོད་རེད་བ། གཞུང་དངོས་གཞི་དེ་འདི་འདྲ་རེད་བ། ད་བདག་སྐྱེ་བཀག་ཡ་དང་གཞན་སྐྱེ་བཀག་ཡ་དང་གཉིས་ལས་སྐྱེ་བ་བཀག་ཡ་དང་རྒྱུ་མེད་ལས་སྐྱེ་བ་བཀག་ཡ་བྱས་ནས་འགྲོ་རེད་བ། ད་གཞན་སྐྱེ་བཀག་པའི་ཁ་ཐུག་དེ་ཆགས་ཀྱི་ཡོད་རེད། གཞན་ལས་སྐྱེ་བ་བཀག་པའི་ཁ་ཐུག་དེ་རེད་བ། གཞན་ལས་སྐྱེ་བ་ཁ་ཐུག་ཟེར་དུས་ག་ལ་གཞན་ལས་སྐྱེ་བ་ལབ་དུས་ག་རེ་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་སྐྱེ་བ་མེད་པ། དཔེར་ན་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ཅིག་མེད་པ་དང་། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ཁས་ལེན་ཡས་དེ་ཚོ་བཀག་གི་ཡོད་རེད་བ་དང་། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ཅིག་བཞག་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་བཞག་དེ་སྐྱེ་བ་ཡོད་མ་རེད་གསུངས་ཡ་དེ་བཀག་ནས་དེ་ནས་ད་གཞན་སྐྱེ་བཀག་ཚར་རེད། ད་གཞན་སྐྱེའི་རིགས་དེ་ཆ་ཚང་བ་ཅིག་དེ་ནས་ཡར་བཀག་ཚར་རེད་རེད་བ། གཞུང་ཡིན་དེ་ཡན་ཆད་ཀྱི་ཕལ་ཆེར་གཞན་སྐྱེའི་རིགས་དེ་བཀག་ཚར་རེད། བདག་སྐྱེ་དང་གཞན་སྐྱེ། བདག་སྐྱེ་དང་གཞན་སྐྱེ་ཟེར་དེ་མཁྱེན་གྱི་རེད་བ། ད་བདག་སྐྱེ་ལབ་དུས་ངོ་བོ་གཅིག་པའི་རྒྱུ་ལས་ཟེར་གྱི་ཡོད་རེད་བ། ད་རྒྱུ་འབྲས་གཉིས་ངོ་བོ་གཅིག་རེད་ཟེར་རེད་བ། རྒྱུ་ཡི་དུས་སུ་འབྲས་བུ་ཡོད་པ། འབྲས་བུའི་དུས་སུ་ད་ཅིག་གི་རྒྱུ་ཡི་དུས་སུ་འབྲས་བུ་ཡོད་པ་ཁས་ལེན་གྱི་ཡོད་རེད་བ། ཕྱི་རོལ་གྲངས་ཅན་པ་གིས་རེད་བ། འབྲས་བུ་རྒྱུ་ཡི་དུས་སུ་ཡོད་པ་ཁས་ལེན། རྒྱུ་འབྲས་གཉིས་ངོ་བོ་གཅིག་ཁས་ལེན། འོ་ད་དེ་འདྲའི་ཅིག་ངོ་བོ་གཅིག་པའི་རྒྱུ་གཅིག་ལས་འབྲས་བུ་སྐྱེ་བ་ཁས་ལེན་པ་དེ་ལ་དགག་པ་གནང་རེད་བ། རྒྱུ་འབྲས་ངོ་བོ་ཐ་དད་དུ་གྲུབ། རྒྱུ་ངོ་བོ་གཅིག་རྒྱུ་འབྲས་ངོ་བོ་གཅིག་ལས་འབྲས་བུ་སྐྱེ་ཡ་ཡོད་མ་རེད་རེད་བ། སྐྱེས་ཟིན་པ་གཅིག་སླར་ཡང་སྐྱེ་ཡ་ཡོད་མ་རེད། རྒྱུ་འབྲས་ངོ་བོ་གཅིག་ཡིན་པ་ཡིན་ན་སྐྱེས་ཟིན་པ་གཅིག་སླར་ཡང་སྐྱེ་བར་ཐལ་བའི་སྐྱོན་ཡོད་རེད་བྱས་ནས་ད་བདག་སྐྱེ་བཀག་པའི་གི་གཞུང་དེ་འགྲོ། དེའི་གཞུག་གུ་ལ་གཞན་སྐྱེ་བཀག་པའི་གཞུང་དེ་འགྲོ་ནས་ད་དེ་རིང་དེ་ནས་མར་ད་དེ་ནས་རྩ་བ་གཞན་པ་ནས་མར་བྱས་ནས་གཉིས་ཀ་ལ་སྐྱེ་བ་དགག་ཡ་ཡིན་ཟེར་རེད། གཉིས་ཀ་ལ་སྐྱེ་བ་དགག་ཡ་དེ། གཉིས་ཀ་ལ་སྐྱེ་བ་དགག་ཡ་ཟེར་དེ་ཡ་གི་ཡང་དབུ་མ་འཇུག་པའི་ནང་ལ་བཤད་པས་ན་ཡོད་པ་དང་མེད་པ་གཉིས་ཀ་ལས་སྐྱེ་བ་ཟེར་ཏེ་ཡོད་པ་ཟེར་རང་ངོས་ནས་གྲུབ་པ་དང་མེད་པ་ཐ་སྙད་དུ་མེད་པ་གཉིས་ཀ་ལས་སྐྱེ་བ་དགག་ཡ་ཅིག་རྩ་བའི་ཚིག་ནང་ཅིག་འདུག་ཨ། ད་ད་ལྟ་གཉིས་ཀ་ལས་སྐྱེ་བ་ཟེར་ཡ་དེ་བདག་སྐྱེ་དང་གཞན་སྐྱེ་གཉིས་ཀ་ལས་སྐྱེ་བ་ཡོད་རེད་བསམ་བསྡད་ན་རེད་བ། དེ་ཡང་བཀག་ཡ་དེ། བདག་ལས་སྐྱེ་བ་དེ་དགག་བདག་ལས་སྐྱེ་བ་བཀག་པའི་གཞུང་དེ་རྩ་བའི་གི་ཚིག་ཡོད་པ་ནང་བཞིན་བྱས་ནས་རེད་བ། སློབ་དཔོན་ཟླ་བ་གྲགས་པ་གི་རྩ་བའི་ཚིག་མང་པོ། བདག་སྐྱེ་བཀག་པའི་གཞུང་རྩ་ཚིག་མང་པོ་འདུག་བ། དེ་ནས་གཞན་ལས་སྐྱེ་བ་བཀག་ཡ་ད་དེ་ད་ལྟ་གི་རྩ་བ་དེ་ཡིན་ཕྱིན་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ཡ་དེ་བྱས། རང་གི་མཚན་ཉིད་གྲུབ་པ་བཀག་ཡ་དེ་བྱས་རེད་བ། ད་དོན་ཡུལ་སྟེང་ནས་གྲུབ་པ་བཀག་ཡ་དེ་དེ་ཡིན་ཕྱིན་འགྲོ་རེད། ད་དེ་འདྲའི་བདག་སྐྱེ་དང་གཞན་སྐྱེ་གཉིས་བཀག་ཚེ་ད་གཉིས་ཀ་ལས་སྐྱེ་བ་ཡོང་ས་རེད་བསམ་ཡིན་ན། བདག་སྐྱེ་དང་གཉིས་ཀ་ལས་སྐྱེ་བ་ཡོད་རེད་ཟེར་ལབ་ཡིན་ན་ད་དེ་དགག་ཡ་དེ་རྩ་བ་དེ་དེ་རེད་རེད་བ། དེ་མ་ཡིན་པ་དེ་རྩ་བ་དེ་དེ་མ་རེད། རྩ་བ་དེ་དེ་རེད་བ། རྩ་བ་དེ་སྐྱོར་བས་ན་འདྲ་རེད་ཤག་གཉིས་ལས་སྐྱེ་བ། གཉིས་ལས་སྐྱེ་བ་རིགས་པའི་ངོ་བོ། གཉིས་ལས་སྐྱེ་བ་རིགས་པའི་ངོ་བོ་མ་ཡིན་གང་གི་ཕྱིར། བཤད་ཟིན་ཉེས་པ་འདི་དག་ཐོག་ཏུ་བབ་པ་ཡིན་ཕྱིར་རོ། རེད་བ། དེ་ནི་འཇིག་རྟེན་ལས་མིན་དེ་ཉིད་དུ་ཡང་འདོད་མིན་ཏེ། གང་ཞིག་རེ་རེ་ལས་ནི་སྐྱེ་བ་གྲུབ་པ་ཡོད་མ་ཡིན། འོ་ད་དེ། མགོ་ལ་ཡང་བདག་སྐྱེ་བཀག་པ་དེ་འགྲོ། གཞན་སྐྱེ་བཀག་པ་དེ་ད་ལྟ་དེ་ཡན་ཆད་ཀྱི་རྩ་བ་དེ་ཡན་ཆད་ཀྱི་འགྲོ། རེད་བ། ད་བདག་སྐྱེ་ཡང་བཀག་ཚར་རེད། གཞན་སྐྱེ་ཡང་བཀག་ཚར་རེད། གཉིས་ཀ་ལས་སྐྱེ་བ་ཡོད་རེད་ལབ་ན་ད་དེ་འགྲིག་གི་མ་རེད། གཉིས་ཀ་ལས་སྐྱེ་བ་ཡོད་མ་རེད་ཟེར་བ། རིགས་པའི་ངོ་བོ་མ་ཡིན་གང་གི་ཕྱིར། གཉིས་ལས་སྐྱེ་བ་ཟེར་དུས་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གཉིས་ཀ་ལས་སྐྱེ་བ་ཡོད་རེད་ལབ་པས་ན་དེ་རིགས་པ་མ་རེད། རིགས་པ་མ་རེད། རྒྱུ་མཚན་རིགས་ཀྱི་མ་རེད། མ་རིགས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཤེས་ཟིན་ཉེས་པ་དེ་དག་ཐོག་ཏུ་བབ་པ་ཡིན་ཕྱིར་རོ། སྔར་བཤད་ཟིན་པ་བདག་ལས་སྐྱེ་བ་ཡོད་མ་རེད་ཟེར་ལབ་རེད་བ། གཞན་ལས་སྐྱེ་བ་ཡོད་མ་རེད་ཟེར་ལབ་ཚར་བ། སོ་སོ་ནས་སྐྱེ་བ་མེད་པ་ཅིག་ལ་གཉིས་ཀ་ལས་སྐྱེ་བ་ག་ནས་ཡོང་དགོས་རེད། རེད་བ། རེད་བ། སོ་སོ་ནས་བཀག་ཚར་བ། བདག་སྐྱེ་བ་ཡོད་མ་རེད། གཞན་ལས་སྐྱེ་བ་ཡོད་མ་རེད། སོ་སོ་ནས་བཀག་ཚར་དུས་ད་གཉིས་ཀ་ལས་སྐྱེ་བ་ཡོད་ལབ་ན་ད་ཉེས་པ་དེ་ཡོང་གི་རེད། ད་སོ་སོ་ནས་བཀག་ཚར་བ། སོ་སོ་ནས་བདག་སྐྱེ་བཀག་ཚར་རེད། སོ་སོ་ནས་གཞན་སྐྱེ་བཀག་ཚར་དུས་ད་གཉིས་ཀ་ལས་སྐྱེ་བ་ཡོད་ལབ་ན་ད་སྔར་བཤད་ཟིན་པའི་ཉེས་པ་དེ་ད་ཡོང་གི་རེད། སྔར་བཤད་ཟིན་པའི་ཉེས་པ་ཐོག་ཏུ་བབ་པ་ཡིན་ཕྱིར་རོ་ཟེར་དུས་ག་ལ་སྔར་བཤད་ཟིན་པའི་ཉེས་པ་ག་རེ་རེད། བདག་སྐྱེ་སྐྱེ་བ་ཡོད་ན་སྐྱེས་ཟིན་པ་ཅིག་སླར་ཡང་སྐྱེ་བ་ཡོད་དགོས་ཀྱི་རེད། རེད་བ། བདག་ལས་སྐྱེ་བ་ཡོད་པ་ཡིན་ན་སྐྱེས་ཟིན་པ་ཅིག་སླར་ཡང་སྐྱེ་བ། དཔེར་ན་མྱུ་གུ་དེའི་འབྲས་བུ་ག་རེ་ཟ། ས་བོན་དེ་མྱུ་གུ་སྐྱེས་ཟིན་པ་ཅིག་ཡང་མྱུ་གུ་སླར་ཡང་སྐྱེ་བ་ཅིག་ཡོད་ན་དེ་ནི་ཧ་ཅང་ཐལ་འགྲོ་མ་རེད། ཧ་ཅང་ཐལ་བའི་ཉེས་པ་ཡོད་པ། དེ་ནས་མཐར་ལ་ཡང་ཞིང་པ་ལ་འབྲས་བུ་རྒྱུ་ནས་ལེན་ཡ་མེད་པར་ཐལ་བའི་སྐྱོན་ཡོད་རེད་ཟེར་གཅིག་ཡོད་པ། འོ་དེ་ནས་གཞན་ལས་སྐྱེ་བ་ཡོད་པ་ཡིན་ན་ནི་ད་སྐྱོན་ག་རེ་ཡོད་རེད་ཟེར་ན་རྒྱུ་ཡིན་དང་མིན་ཐམས་ཅད་ལས་འབྲས་བུ་སྐྱེ་བར་ཐལ་བའི་ཡོང་གི་རེད་ཟེར། དེ་ཚོ་གང་ག་ཡོང་གི་རེད། རེད་བ། ཉེས་པ་དེ་ཐོག་ཏུ་བབ་ཡོང་གི་རེད། སྔར་བཤད་པའི་ཉེས་པ་དེ་ཆ་ཚང་ཅིག་བབ་ཀྱི་རེད། རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་འབྲས་བུ་འབྱུང་བ་བཞག་པས་ན་རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་ལ་བརྟེན་ནས་སྐྱེ་བའི་ཅིག་བཞག་པས་ན་ད་རྒྱུ་ཡིན་མ་ཡིན་སྐད་ཆ་ཡོད་མ་རེད། གང་ག་ལ་སྐྱེ་དགོས་ཡ་རེད་བ། དཔེར་ན་ང་ཚོ་ནས་ཀྱི་ས་བོན། ནས་ཀྱི་ས་བོན་ལས་ཨ་ནི་སྲན་མ་དང་འབྲས་དང་དེ་ཚོ་གང་ག་སྐྱེ་དགོས་ཡ་ཅིག་གང་ཡིན་ཟེར་ན་ཁོ་ལ་རྒྱུ་ཡིན་དང་མིན་སྐད་ཆ་བཤད་ས་ཡོད་མ་རེད་བ། དེ་སྐྱེ་བྱེད་ཀྱི་དེ་གི་རིགས་འདྲའི་གི་རྒྱུ་ཟེར་ནས་མི་འདུག་ད་ཁོ་རང་མཐུན་པའི་གི་རྒྱུ་ཅིག་ཡིན་མིན་སྐད་ཆ་བཤད་ས་ཡོད་མ་རེད་བ། ད་གཞན་ལས་སྐྱེ་བ་ལབ་ཚར་བ། གཞན་ལས་སྐྱེ་བ་ཟེར་དུས་ཁོ་ལ་ཡུལ་སྟེང་ནས་གྲུབ་པའི་གི་རྒྱུ་ཅིག་ལས་སྐྱེ་བ་རེད་ལབ་ཚར་བའི་རྗེས་ལ་ཁོ་གི་རྒྱུ་མ་རེད། ཁོ་དེ་སྐྱེ་ཐུབ་ཀྱི་མ་རེད་ཟེར་སྐད་ཆ་བཤད་ས་ཡོད་མ་རེད། གང་ག་ལས་སྐྱེ་བ་ཅིག་ཐག་རེད་ཟེར་དུས་གཞན་ལས་སྐྱེ་བ་ཡོད་ན་ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བ་ཐལ་བའི་སྐྱོན་ཅིག་བཏང་སོང་ཨ། འོ་ད་དེ་ཚོ་གང་ག་ཡོང་གི་རེད། གཞན་ལས་སྐྱེ་བ་ག་རེ་ཟ། གཉིས་ཀ་ལས་སྐྱེ་བ་ཁས་ལེན་པ་ཡིན་ན་སྔར་བཤད་པའི་ཉེས་པ་དེ་དག་ཐོག་ཏུ་བབ་པ་ཡིན་ཕྱིར་རོ་ཟེར་བ། ཐོག་ཏུ་བབ་ཀྱི་རེད་ཟེར། ཉེས་པ་དེ་ཡོང་གི་རེད་ཟེར་གཅིག་བཤད་རེད་བ། དེ་ནི་འཇིག་རྟེན་ལས་མིན་དེ་ཉིད་དུ་ཡང་འདོད་མིན་ཏེ་ཟེར་དུས་ག་ལ་ད་གཞན་ལས་སྐྱེ་བ་ཟེར་ཡ་དེ། ག་རེ་ཟ། གཉིས་ཀ་ལས་སྐྱེ་བ་ཟེར་ཡ་དེ། ད་ཅིག་གི་འཇིག་རྟེན་གྱི་ཕྱོགས་ལ་གང་ལ་ཡིན་ན་ཡང་དེ་ཡོད་མ་རེད། གཉིས་ཀ་ལས་སྐྱེ་བ་ཟེར་ཡ་དེ་འཇིག་རྟེན་གྱི་ནང་ལོགས་ལ་ཡ་འཇིག་རྟེན་གྱི་ད་གྲགས་པའི་ནང་ལོགས་ཟེར་ནས་མི་འདུག་འཇིག་རྟེན་གྱི་འཇིག་རྟེན་པའི་གི་ཕྱོགས་ལ་ཡང་དེ་གཉིས་ཀ་སྐྱེ་བ་ཡོད་མ་རེད། དེ་ཡིན་ཟེར་ཡོད་ད། དེ་ནི་འཇིག་རྟེན་ལས་མིན། དེ་འདྲའི་ཅིག་གི་བདག་ལས་སྐྱེ་བ་དང་གཉིས་ཀ་ལས་སྐྱེ་བ་གཉིས་ཀ་ཡིན་པ་ཅིག་འཇིག་རྟེན་ནང་ལོགས་ལ་ཡོད་མ་རེད། མེད་པ་ཡིན་ཙང་དེ་འདྲའི་ཅིག་གི་རྒྱུ་ག་རེ་ཟ། བདག་སྐྱེ་དང་གཞན་སྐྱེ་གཉིས་ཀ་ལས་སྐྱེ་བ་དེ་འདོད་པ་མིན་ཏེ། འཇིག་རྟེན་ནང་ལ་དེ་འདྲ་མེད་པའི་ཕྱིར་ཟེར་བ། འཇིག་རྟེན་ནང་ལོགས་ལ་དེ་འདྲའི་སྐྱེ་བ་མེད་པའི་ཕྱིར། རེད་བ། འོ་ད་འཇིག་རྟེན་པ་གི་ཡིན་ན་ཡང་རྒྱུ་འབྲས་དཔེར་ན་ས་བོན་དང་མྱུ་གུ་ལབ་པས་ན་ངོ་བོ་ཐ་དད་ཡིན་པ་ཁས་ལེན་གྱི་ཡོད་རེད་བ། འོ་འཇིག་རྟེན་གྲགས་ཚོད་ནང་ལོགས་ལ་ཡིན་ན་ཡང་བདག་ལས་སྐྱེ་བ་དང་། གཅིག་གི་རྒྱུ་མེད་ལས་སྐྱེ་བ་ཟེར་ཡ་དེ། ཡོད་པ་དེ་འཇིག་རྟེན་ནང་ལོགས་ལ་ཡོད་མ་རེད། དེ་འདྲའི་ཅིག་གི་སྐྱེ་བ་དེ་གཉིས་ཀ་ལས་སྐྱེ་བ་དེ་འདོད་པ་མིན་ཏེ། རེད་བ། གཉིས་ཀ་ལས་སྐྱེ་བ་དེ་འདོད་པ་མིན་ཏེ། འཇིག་རྟེན་ནང་ལ་དེ་འདྲའི་ཅིག་གི་ཐ་སྙད་མེད་པའི་ཕྱིར་ཟེར་བ། བདག་ལས་སྐྱེ་བའི་གི་ཐ་སྙད་དང་གཞན་ལས་སྐྱེ་བའི་ཐ་སྙད་དེ་མེད་པའི་ཕྱིར་ཟེར་ཅིག་ད་རྒྱུ་གཞན་ལས་སྐྱེ་བ་ཡོད་ན་རྒྱུ་མེད་ལས་སྐྱེ་བའི་རེད་བ། རྒྱུ་དང་རྐྱེན་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་སྐྱེ་བ་ལ་སོགས་པ་དེ་འདྲའི་འཇིག་རྟེན་གྱི་ངོ་ལ་ཡང་ད་ཅིག་གྲགས་པ་ཅིག་ཡོད་དགོས་དེ་མེད་པའི་ཕྱིར། མ་གྲགས་པའི་ཕྱིར། དེ་ནས་ཁོའི་རྒྱུ་དང་འབྲས་བུ་གཉིས་ངོ་བོ་གཅིག་རེད་ཟེར་ཡ་གི་རྦད་དེ་ག་རེ་ཟ། ས་བོན་གྱི་དུས་སུ་མྱུ་གུ་དེ་ཡོད་རེད་ཟེར་ཡ་གི་ཐ་སྙད་དེ་ཡང་འཇིག་རྟེན་ན་མེད་པའི་ཕྱིར་ཟེར། ད་འདི་འདྲ་ཡིན་ཟེར་ཡོད། འདོད་མིན་ཏེ། དེ་ནི་འཇིག་རྟེན་ལས་མིན་དེ་ཉིད་དུ་ཡང་འདོད་མིན་ཏེ། བདག་སྐྱེ་གཞན་སྐྱེ་གཉིས་ཀ་ལས་སྐྱེ་བ་འདོད་པ་མིན་ཏེ་འཇིག་རྟེན་ན་མེད་པའི་ཕྱིར། དེ་འདྲའི་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གཉིས་ཀ་མེད་པའི་ཕྱིར། ད་མེད་པའི་རྒྱུ་མཚན་ག་རེ་ཟེར་ན། གང་ཞིག་རེ་རེ་ལས་ནི་སྐྱེ་བ་གྲུབ་པ་ཡོད་མ་ཡིན། ད་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་ཟེར་ཞིག་ཡོད་པའི་དབང་དུ་བཏང་བས་ན་ཨ་ནི་རེ་རེ་ནས་སྐྱེ་དགོས་ཀྱི་ཡོད་རེད་བ། བདག་ལས་སྐྱེ་བ་ཅིག་གྲུབ་དགོས་ཀྱི་ཡོད་རེད། གཞན་ལས་སྐྱེ་བ་ཅིག་གྲུབ་དགོས་ཀྱི་ཡོད་དེ་མེད་པའི་ཕྱིར། རེ་རེ་ནས་སྐྱེ་བ་གྲུབ་པ་ཡོད་མ་ཡིན། རེད་བ། རེ་རེ་ནས་སྐྱེ་བ་གྲུབ་པ་ཡོད་མ་ཡིན་ཟེར་ཏེ་སྔར་ནས་བཀག་ཚར་རེད། རེད་བ། རེ་རེ་ནས་བདག་ལས་སྐྱེ་བ་ཡོད་མ་རེད། རེ་རེ་ནས་གཞན་ལས་སྐྱེ་བ་མེད་པའི་ཕྱིར། འོ་ད་དེ་ཡིན་ཆད་ཀྱི་ད་དེ་བཀག་གི་ཡོད་རེད། གཉིས་ཀ་ལས་སྐྱེ་བ་བཀག་པ། མཐའ་བཞི་ཡོད་རེད་བ། མཐའ་བཞི་བཀག་པའི་རིགས་པ་ཟེར་འདུག་བ། མཐའ་བཞི་བཀག་ཡ་དེ་བདག་ལས་སྐྱེ་བ་བཀག་ཡ་དེ་བྱས་ཀྱང་གྲངས་ཅན་པ་བཀག་གཞན་ལས་སྐྱེ་བ་དེ་ད་རང་སྡེ། རང་སྡེ་དངོས་སྨྲ་བ་དེ་ཚོ་གིས་གཞན་སྐྱེ་ཁས་ལེན་གྱི་ཡོད་རེད། དེ་ཚོ་དགག་རེད་བ། དེ་ནས་ད་གཉིས་ཀ་ལས་སྐྱེ་བ་དེ་ད། གཉིས་ཀ་ལས་སྐྱེ་བ་དེ་ཕལ་ཆེར་ད་ག་རེ་བཞག་པ་རེད། གཉིས་ཀ་ལས་སྐྱེ་བ་ཟེར་དུས་ག་ལ་བདག་སྐྱེ་དང་གཞན་སྐྱེ་གཉིས་ཀ་ལས་སྐྱེ་བ་ཟེར་དུས་ག་ལ་ད་གྲངས་ཅན་པ་ལ་སོགས་པ་དེ་ཚོ་བཞག་ཆོག་མིན་འགྲོ། གཉིས་ཀ་ལས་སྐྱེ་བ་ཁས་ལེན་མཁན་དེ་གྲངས་ཅན་པ། རང་སྡེ་ལ་ཡོད་མ་རེད། བདག་སྐྱེ་ཁས་ལེན་གྱི་ཡོད་མ་རེད། འོ་ད་དེ་ཡན་ཆད་ཀྱི་མཐའ་གསུམ་དེ་བྱས། བདག་སྐྱེ་གཞན་སྐྱེ་གཉིས་ཀ་ལས་སྐྱེ་བ་དགག་པ་དེ་འགྲོ། དེ་ནས་ད་ཐ་མ་ཐ་མ་དེར། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། ད་རྒྱུ་མེད་མིན་ཟེར་ནས་རྒྱུ་མེད་ལས་སྐྱེ་བ་དགག་ཡ་དེ། ད་རྒྱུ་མེད་ལས་སྐྱེ་བ་ཡོད་རེད་ཟེར་མཁན་ཅིག་ཡོད་རེད་བ། རྒྱུ་མེད་ལས་སྐྱེ་བ་ཡོད་རེད་ཟེར་མཁན་སུ་རེད་ཟེར་ན། ཕྱི་རོལ་རྒྱང་འཕེན་པ་བྱས། རྒྱང་འཕེན་པ་གིས་རྒྱུ་མེད་ལས་སྐྱེ་བ་ཡོད་རེད་ཟེར་ལབ་རེད་བ། རྒྱུ་མེད་པ་ལས་སྐྱེ་བ་ཡོད་རེད། འཇིག་རྟེན་སྔ་ཕྱི་ཡོད་མ་རེད་ཟེར་མཁན་དེ་ད་ཕྱི་རོལ་རྒྱང་འཕེན་པ་རེད་བ། འོ་ད་རྒྱུ་མེད་ལས་སྐྱེ་བ་བཀག་ཡ་དེ་ད་རྩ་བ་ཕྱི་མ་དེ། རྩ་བ་ཕྱི་མ་དེ་དེ་རེད། གལ་ཏེ་རྒྱུ་མེད་ཁོ་ནར་སྐྱེ་བ་ལྟ་ཞིག་གྱུར་ན་ནི། ལྟ་ཞིག་གྱུར་ན་ནི། དེ་ཚེ་མཐའ་དག་ཐམས་ཅད། དེ་ཚེ་མཐའ་དག་རྟག་ཏུ་ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་འགྱུར་ཞིང་། འབྲས་འབྱུང་ཆེད་དུ་འཇིག་རྟེན་འདི་ཡི་ས་བོན་ལ་སོགས་ནི། བརྒྱ་ཕྲག་དག་གི་སྒོ་ནས་སྡུད་པར་བྱེད་པ་ཡང་མི་འགྱུར་ས། ད་རྒྱུ་མེད་ལས་སྐྱེ་བ་ཟེར་དུས་ཀྱི་ལ་ཕྱི་རོལ་པའི་རྒྱང་འཕེན་པ་གིས། འབྱུང་བ་བཞི་དང་རེད་བ། འབྱུང་བ་བཞི་གི་གཟུགས་དང་ད་འབྱུང་བ་བཞི་དང་དེ་ནས་འཇིག་རྟེན་དང་། འོ་ད་དེ་ཚོ་གང་ག་ལོ་རྒྱུ་མེད་ལས་སྐྱེ་བ་རེད་ལབ་པ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། སྐྱེ་བ་སྔ་མ་ཡོད་མ་རེད། སྐྱེ་བ་ཕྱི་མ་ཡོད་མ་རེད། ད་ལྟའི་སྐྱེ་བ་དེ་དཔེ་དེ་ད་ལྟ་ར་གློ་བུར་དུ་བྱུང་བསྡད་པ་ཅིག་རེད་ཟེར་གྱི་རེད་བ། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་བྱུང་བ་མ་ཡིན་པར་གློ་བུར་དུ་བྱུང་བསྡད་པ་ཅིག་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་མཐོང་ཆོས་ཀྱི་འབྱུང་བ་བཞི། མཐོང་ཆོས་ཀྱི་ད། མཐོང་ཆོས་ཡུལ་དུ་གྱུར་པའི་གི་འབྱུང་བ་བཞི་ལ་སོགས་པ་དེ་ཡང་རྦད་དེ་གློ་བུར་དུ་བྱུང་བསྡད་པ་ཅིག་རེད། ད་དུས་ཚོད་ད་ལྟ་བེད་སྤྱོད་བཏང་ན་ཁེ་བཟང་རེད་ཟེར་བཟོ་འདྲ་ཅིག་དེ་འདྲས་ཅིག་བཤད་བསྡད་ཀྱི་ཡོད་རེད་བ། ཕྱི་རོལ་རྒྱང་འཕེན་པ་གིས་དེ་འདྲས་བཤད་ཀྱི་ཡོད་རེད་བ། དེ་འདྲས་ཡིན་པ་ཡིན་ན་རྒྱུ་མེད་པ་ལས་སྐྱེ་བ་ཡིན་ན་དེ་ནས་ད་གཞན་ལས་སྐྱེ་བ་བཀག་གཞན་སྐྱེ་བཀག་པ་ནང་བཞིན་བྱས་ནས་དེ་ནས་རྒྱུ་མེད་པ་ལས་སྐྱེ་བ་ཡིན་ན་ད། རྦད་དེ་ག་རེ་ཟེར་བ་རེད། དེ་དག་དེ་ཚེ་མཐའ་དག་མཐའ་དག་ཟེར་ད། ད་ལྟ་ང་རང་ཚོ་འཛམ་བུ་གླིང་ན་ཡོད་དེ་དངོས་པོ་རིགས་མཐའ་དག་རེད་བ། ད་རྒྱུ་མེད་ལས་སྐྱེ་བ་ཁ་བཞག་པ་ཡིན་ན་དེ་ཚེ་མཐའ་དག་རྦད་དེ་ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བར་འགྱུར་ཏེ་སྐྱེ་འགྱུར་གྱི་རེད་ཟེར་ཏེ། ད་ཐམས་ཅད་ལས་ཀྱང་ཐམས་ཅད་ལས་ཀྱང་སྐྱེ་འགྱུར་ཞེས་ཟེར་དུས་ད་འདི་འདྲ་རེད། ད་ལྟ་དེ་ང་རང་ཚོ་འཛམ་བུ་གླིང་ནང་ཡོད་དེ་ཡག་གི་དངོས་པོ་རིགས་མཐའ་དག་རྒྱུ་མེད་ལས་སྐྱེ་བ་ཁས་ལེན་གྱི་ཡོད་རེད་བ། རྒྱུ་མེད་ལས་སྐྱེ་བ་ཁས་ལེན་པ་ན་ད་དངོས་པོ་རིགས་མཐའ་དག་ལས་གཅིག་གི་ཕན་ཚུན་གཅིག་གཅིག་ལས་སྐྱེ་བ་ཅིག་ཁས་ལེན་དགོས་ཅིག་རེད་བ། ཐམས་ཅད་ལས་ཀྱང་ཐམས་ཅད་ཟེར་དུས་དེ་ཚེ་མཐའ་དག་རྟག་ཏུ་ཐམས་ཅད་ལས་ཀྱང་སྐྱེ་འགྱུར་ཞེས། ཐམས་ཅད་ཟེར་དུས་ད་དངོས་པོ་རིགས་མཐའ་དག་ལས་གཅིག་ལས་གཅིག་ད་ང་རང་ཚོ་ལུང་ཅི་ཞིག་དངོས་པོ་གང་ཡོད་པ་དེ་དག་ཐམས་ཅད་ལས་གཅིག་ལས་གཅིག་ལ་སྐྱེ་ཡ་ཐབས་པའི་ཁོ་རྒྱུ་གཅིག་དགོས་ཀྱི་ཡོད་མ་རེད། སྔ་མའི་གི་རིགས་འགྲེ་གི་རྒྱུན་གཅིག་ནི་དགོས་ཀྱི་མི་འདུག་དེ་འདྲ་ཡིན་དུས་ག་ལ་ཁོ་གང་ག་གི་དངོས་པོ་མཐའ་དག་ཕན་ཚུན་གཅིག་གཅིག་ལ་ཡང་སྐྱེ་བ་ཐལ་བའི་སྐྱོན་ཡོང་གི་རེད། སྐྱེ་བ་ཐལ་བའི་སྐྱོན་གཅིག་ཡོང་གི་རེད། དེ་འདྲའི་གཅིག་ཡོང་གི་ཡོད་རེད་ཟེར་བ། ག་ས་དེ་ཚེ་མཐའ་དག་དེ་ཚེ་མཐའ་དག་རྟག་ཏུ་ཐམས་ཅད་ལས་ཀྱང་སྐྱེ་འགྱུར་ཞིང་། ད་དེ་ཡིན་དུས་ང་རང་ཚོ་ད་ལྟ། དཔེར་ན་ང་རང་ཚོ་ཤིང་འབྲས་ཀྱི་རིགས་མང་པོ་ཡོང་གི་རེད་བ། ཤིང་གི་འབྲས་ད་ང་རང་ཚོ་ད་ལྟ་གི་ལོངས་སྤྱད་བྱའི་དངོས་པོ་གང་ག་ལོ་ཁོ་རང་ཅིག་གི་དུས་རྟག་ཏུ་ཨ་ནི་དུས་རྟག་ཏུ་སྐྱེ་དགོས་ཡ་རེད་བ། དུས་རྟག་ཏུ་སྐྱེ་དགོས་ཡ་ཅིག་དང་དེ་ནས་ཅིག་གི་ང་རང་ཚོ་ལོངས་སྤྱད་བྱའི་དངོས་པོ་གང་ག་ལོ་ཕན་ཚུན་གཅིག་གཅིག་ལ་ཡ་རྦད་དེ། གཅིག་གཅིག་སྐྱེ་ཡ་སོ་རེད་དེ་བ། ཐམས་ཅད་ཀྱི་ཐམས་ཅད་སྐྱེ་བ། ད་ཅིག་གི་ང་ཚོ་ཡིན་ན་ཤིང་འབྲས་འདྲ་བོ་ཅིག་ཤིང་ག་རེ་ཟེར་བ་ད་ཤིང་ཏོག་དང་ཀེ་ལ་དང་ད་དེ་ཚོ་གི་ང་རང་ཚོ་ཁོ་རྒྱུ་མེད་ལས་སྐྱེ་བ་རེད་ལབ་ཚར་བ། རྒྱུ་མེད་ལས་སྐྱེ་བ་རེད་གློ་བུར་དུ་བྱུང་བ་རེད་ལབ་ཚར་དུས་ག་ལ་ད་ཁོ་དུས་རྟག་ཏུ་སྐྱེ་སྐྱེ་བ་དེ་དེ་ཉིད་སོ་རེད་བཞག་དགོས་རེད་བ། སྐྱེ་སྐྱེ་བ་དེ་མི་འདུག་ལོ་དང་ལོ་བརྗེ་པོ་རྒྱག་གི་འདུག་རེད་བ། འོ་ད་ལོ་གཅིག་ནང་ལོགས་ལ་ཡང་སྐྱེ་བའི་སྐབས་གཅིག་དང་མ་སྐྱེ་བའི་ད་འཇིག་པའི་སྐབས་གཅིག་ཡོང་གི་འདུག་དེ་ཡང་མེད་པར་དུས་རྟག་ཏུ་སྐྱེ་བ་ཐལ་བའི་སྐྱོན་ཡོང་གི། ཁོ་རྒྱུ་མེད་ལས་སྐྱེ་བ་ཡིན་ཚར་བའི་རྗེས་ལ་དུས་རྟག་ཏུ་སྐྱེ་སྐྱེ་བ་བསྡད་དགོས་ཡ། ཨ་ནི་ང་རང་ཚོ་མཐོང་ཆོས་ཀྱི་དངོས་པོ་གང་ག་ལོ་ཐམས་ཅད་ཀྱི་ཐམས་ཅད་ཕར་སྐྱེ་བ་ཐལ་བའི་སྐྱོན་ཡོང་གི་རེད། རྒྱུ་མེད་ལས་སྐྱེ་བ་ཡིན་ན་སྐྱོན་གཅིག་ཡོང་གི་རེད། སྐྱོན་གཅིག་ག་རེ་ཡོང་གི་རེད་ཟེར་ན། ད་ང་ཚོ་འབྲས་བུ་ཐོབ་ཡག་གི་ཆེད་དུ་འཇིག་རྟེན་པ་རྣམས་ཀྱིས་དཀའ་ལས་མང་པོ་བརྒྱབ་ནས། དཀའ་ལས་བརྒྱ་ཕྲག་མང་པོ་བརྒྱབ་ནས་དེ་ནས་ཅིག་གི་དཔལ་འབྱོར་དེ་བཙལ་ཡག་གི་ཆེད་དུ་དཀའ་ལས་རྒྱག་དགོས་ཡ་དེ་འདྲའི་ཡོང་གི་འདུག་བ། དེ་ཡང་མེད་པ་ཐལ་བའི་སྐྱོན་ཡོད་རེད། རེད་བ། ཞིང་པ་ཚོ་གིས་དཀའ་ལས་རྒྱག་གི་ཡོད་རེད། ཞིང་པ་ཚོ་གིས་འབྲས་བུ་ལོ་ཏོག་ཅིག་གི་བསྡུ་ཡག་གི་ཆེད་དུ་འབྲས་བུ་ལོ་ཏོག་ཚུར་བསྡུ་ཡག་གི་ཆེད་དུ་དཀའ་ལས་མང་པོ་རྒྱག་དགོས་རེད་བ། ཚ་བ་དང་གྲང་བ་དང་གང་ག་ལ་རྦད་དེ་ཅིག་ཁྱད་བསད་ནས། ཚ་གྲང་དེ་ཚོ་ཁྱད་བསད་ནས་དེ་ནས་དཀའ་ལས་རྒྱག་དགོས་ཡ་དེ་ཚོ་དགོས་པ་མེད་པ་ཆགས་པའི་དོན་ཡོད། དགོས་པ་མེད་པ་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ། ཁོ་རྒྱུ་མེད་པ་ལ་བརྟེན་འབྲས་བུ་སྐྱེ་གི་ཡོད་ན་ད་ནི་དཀའ་ལས་དེ་འདྲ་བརྒྱབ་ནས་དགོས་པ་མི་འདུག་བ། རེད་བ། དགོས་པ་མེད་པ་ཐལ་བའི་སྐྱོན་ཡོང་གི་རེད་གསུངས་ཡ་དེ་རེད་བ། འབྲས་ཆུང་ཆེད་དུ་འཇིག་རྟེན་འདི་ཡི་ས་བོན་ལ་སོགས་ནི། བརྒྱ་ཕྲག་དག་གི་སྒོ་ནས་སྡུད་པར་བྱེད་པ་ཡང་མི་འགྱུར་རོ། ཏག་ཏག་རེད་བ། ད་འཇིག་རྟེན་པ་རྣམས་ཀྱིས་ས་བོན་མར་ས་ལ་བཏབ། དེ་ལ་ཡང་ཆུ་ལུད་བརྒྱབ་རེད་བ། དེ་ལ་ཡང་དཔེ་དེ་གཡོག་བྱེད་མང་པོ་བྱེད་དགོས། དཀའ་ངལ་མང་པོ་བྱེད་དགོས། དཀའ་ལས་མང་པོ་རྒྱག་དགོས། དེ་ནས་འབྲས་བུ་ལོ་ཏོག་ཚུར་བསྡུ་ཡག་གི་ཆེད་དུ། དཀའ་ལས་མང་པོ་རྒྱག་དགོས་བྱེད་ཡག་གི་ད་དེ་ཡང་དགོས་པ་རྒྱུ་མཚན་མེད་པར་ཐལ་བའི་སྐྱོན་ཡོད་རེད་ཟེར་བ། རྒྱུ་མེད་ལས་སྐྱེས་པ་ཡིན་ན། འོ་ད་དེ་གསུང་གི་འདུག་བ། འོ་དེ་རེད་ཤག་འོ་ད་དེ། ད་ནི་ཁ་སང་ཡ་གི་གཞན་སྐྱེ་བཀག་པ་དང་འདྲ་བོ་འདྲ་བོ་ཆགས་སོང་། གཞན་ལས་སྐྱེ་བ་ཡོད་རེད་ལབ་ཡོད་དུས་རྒྱུ་མེད་པ་སྐྱེ་མེད་པ་ལས་སྐྱེ་བ་ཡོད་ལབ་དུས་ཐམས་ཅད་ལས་སྐྱེས་ཐམས་ཅད་སྐྱེ་བར་ཐལ་བའི་སྐྱོན་ཡོད་རེད་ཟེར་བ་དང་གཅིག་པ་རེད་རོ། རྒྱུ་མེད་པ་ལས་སྐྱེས་པ་ཡིན་ན་དཔེར་ན་ཤིང་འབྲས་རིགས་གང་ག་ལོ་ཕན་ཚུན་གཅིག་གཅིག་ལ་སྐྱེ་དགོས་ཡ་ཁོ་རྒྱུ་ཡིན་མིན་རྒྱུ་མ་ཡིན་པ་ད་རྒྱུ་མ་ཡིན་པ་ཉིད་རྒྱུ་ཁོ་རྒྱུ་མ་ཡིན་པ་གཅིག་པ་རེད་དོ་རེད་བ། ཨམ་དང་། ཤིང་ཏོག་ད་ང་ཚོ་ཤིང་ཏོག་དང་ཀེ་ལ་དང་དེ་ཚོ་སྐྱེ་བྱེད་ཀྱི་རྒྱུ་བྱེད་རེད་བ། དེ་རྒྱུ་མ་ཡིན་པ་འདྲ་གི་རེད། ཁོ་རང་གཉིས་ཀ་ལོ་རྒྱུ་མེད་པ་ལས་སྐྱེ་བ་རེད། རྒྱུ་མེད་པ་ལས་སྐྱེ་བ་ཡིན་དུས་གཅིག་གི་རྒྱུ་བྱས་ནས་གཅིག་སྐྱེ་བར་ཐལ་བའི་སྐྱོན་ཡོང་གི་དེ་སྐྱེ་གི་མི་འདུག་བ་ཟེར། ཁོ་རང་རིགས་འགྲེ་གི་རྒྱུན་གྱིས་སྐྱེ་དགོས་ཀྱི་འདུག་བ། ཁོ་རང་རིགས་འདྲ་སྔ་མ་གཅིག་དེ་གི་རྫས་རྒྱུན་སྔ་མ་གཅིག་དགོས་ཀྱི་འདུག་བ། དེ་ཡིན་དུས་ག་ལ་ང་ཚོ་བཅོམ་ལྡན་འདས་ཀྱིས། དེ་ཡོད་པས་དེ་སྐྱེ་དེ་སྐྱེ་བས་དེ་སྐྱེ། གང་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར། རྒྱུ་མཐུན་པ་ལ་བརྟེན་ནས་འབྲས་བུ་སྐྱེ་བ་མ་གཏོགས་རྒྱུ་མི་མཐུན་པ་ལ་བརྟེན་ནས་འབྲས་བུ་སྐྱེ་གི་ཡོད་མ་རེད་ཟེར་སངས་རྒྱས་ཀྱིས་གསུངས་ཡོད་རེད། ད་ཁོ་རྒྱུ་མེད་པ་ལས་སྐྱེས་པ་ཡིན་ན་རྒྱུ་མཐུན་མ་མཐུན་སྐད་ཆ་བཤད་ཡོད་མ་རེད་བ། རྒྱུ་ཡིན་མིན་ཐམས་ཅད་ལས་ད་ནི་འབྲས་བུ་སྐྱེ་བར་ཐལ་བའི་སྐྱོན་ཡོང་གི་རེད་ཟེར་གཅིག་བྱས་རེད་བ། དེ་ནས་གཅིག་བྱས། ད་དེ་ནས། ད་རྒྱུ་མེད་པ་ལས་སྐྱེས་པ་ཡིན་ན་འགྲོ་བ་ཟེར་ཡ་དེ་ང་རང་ཚོ་འགྲོ་བ་སེམས་ཅན་ཟེར་ཡ་འཇིག་རྟེན་པ་ཟེར་ཡ་གི་ད་རྒྱུ་མེད་པ་ལས་སྐྱེས་པ་གློ་བུར་དུ་བྱུང་བསྡད་པ་ཅིག་ཡིན་པ། སྐྱེ་བ་སྔ་མ་ནས་མར་ཡོང་ཡོང་མ་རེད། དེ་ནས་སྐྱེ་བ་ཕྱི་མ་འགྲོ་གི་མ་རེད། ཁོ་རང་གློ་བུར་དུ་བྱུང་བསྡད་པ་ཅིག་རེད་ཟེར་ནས་རྒྱང་འཕེན་པ་ལབ་ཡོང་དུས་ད་དེ་ལབ་ཡོད་ན་ད་འཇིག་རྟེན་དེ་ག་རེ་ཟེར་བ་རེད། འཇིག་རྟེན་འགྲོ་བ་དེ་ད་ཅིག་སྟོང་པ་ཡིན་ན་དེ་ནས་མེད་པར་ཐལ་བའི་ད་སྟོང་ཟེར་དུས་ག་ལ་ཅིག་འགག་པ་ཡིན་ན་དེ་ནས་མེད་པར་ཐལ་བའི་སྐྱོན་ཡོང་གི་རེད། ཚད་མས་གཞལ་བྱ་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད་གསུང་ཡག་གི་རྩ་བ་དེ་དེ་རེད། ད་དེ་ཡིན་དུས་ག་ལ་རྩ་བ་དེ་དེ་གསུངས་འདུག་གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན་ནམ་མཁའ་ཡི། ཨུཏྤ་ལ་ཡི་དྲི་རྟོག་ཤེས་ཀྱི་ཟུག་རྔུ་མེད་ཞིག་ན། ག་ས་ཟུག་རྔུ། ཟུག་དུ་ཟེར་བ། ག་ས་ཨུཏྤ་ལ་ཡི་དྲི་རྟོག་ཇི་བཞིན། ཟུག་རྔུ་མེད་ཉིད་ན། ཤིན་ཏུ་ཕྱི་རོལ་འཇིག་རྟེན་འཛིན་པ་ཡིན་པ་དེའི་ཕྱིར་རང་གི་བློ་ཡིས་འཇིག་རྟེན་རྒྱུ་ལས་ཡིན་པ་ཤེས་པར་གྱིས། ད་བྱས་ཙང་ཕྱི་རོལ་རྒྱང་འཕེན་པ་ཁྱོད་རང་གིས་འཇིག་རྟེན་འདི་ཚོ་འགྲོ་བ་རྒྱུ་མེད་པ། འགྲོ་བ་འཇིག་རྟེན་འདི་ཚོ་རྒྱུ་མེད་པ་རྐྱེན་མེད་པ་ལ་བརྟེན་བྱུང་བ་རེད། ལབ་ཡོང་དུས་དེ་འདྲ་ཞིག་དེ་འདྲའི་མ་ཡིན་པ། རང་གི་བློ་བཞིན་འཇིག་རྟེན་རྒྱུ་ལས་ཡིན་པ་ཤེས་པར་གྱིས་ཟེར། ད་རང་གི་བློ་ནང་བཞིན་རང་གི་བློ་དེ་ག་རེ་རེད་ཟེར་ན་རང་གི་ཤེས་པ་དེ་སྔ་མ་སྔ་མ་ནས་མར་ཡོང་བ་ནང་བཞིན་བྱས་ནས་འཇིག་རྟེན་འགྲོ་བ་དེ་ཡང་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པ་ཤེས་པར་བྱེད་དགོས་རེད། ཤེས་པར་བྱེད་ཟེར། ད་མ་གི་འོག་དེ་ལ་རང་གི་བློ་བཞིན་འཇིག་རྟེན་རྒྱུ་ལས། རང་གི་བློ་བཞིན་འཇིག་རྟེན་རྒྱུ་ལས་ཡིན་པ་ཤེས་པར་གྱིས་ཟེར་གི་སྐུལ་ཚིག་རེད་བ། ད་ཁྱེད་རང་གི་སོ་སོ་གི་བློ་དེ་རྣམ་ཤེས་དེ་ག་ནས་ག་ནས་བྱུང་འདུག་ཟེར་ན་རང་གི་རིགས་འདྲ་སྔ་མ། རིགས་འདྲ་སྔ་མ་ལ་བརྟེན་ནས་བྱུང་བ་ནང་བཞིན་བྱས་ནས་འཇིག་རྟེན་འགྲོ་བ་དེ་ཚོ་ཡང་རང་གི་རྒྱུ་སྔ་མ་དང་རིགས་འདྲ་སྔ་མ་ལ་བརྟེན་ནས་བྱུང་བ་ཡིན་པ་ཤེས་པར་བྱེད་དགོས་ཀྱི་རེད། གལ་ཏེ་དེ་འདྲའི་ཤེས་པ་མ་བྱས་པ་བྱས་རིགས་འདྲ་སྔ་མ་ལས་བྱུང་བ་མ་ཡིན་པ་རེད་ལབ་པས་ན་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན། ད་འགྲོ་བ་རང་གི་ད་ཅིག་གི་རྐྱེན་གྱི་སྟོབས་ཀྱིས་ད་ང་ཚོ་མི་འདྲ་བོ་འགྲོ་བ་མི་འདྲ་བོ་ཅིག་ཡིན་ན་རྐྱེན་གྱི་སྟོབས་ཀྱིས་ད་རྐྱེན་ནད་དང་དེ་འདྲའི་གི་སྟོབས་ཀྱིས་མར་འཇིག་པ་དང་དེ་འདྲའི་ཆགས་པ་དེའི་ཚེ་ན་མཐའ་ནས་སྐྱེ་མེད་པར་ཐལ་འགྲོ་བའི་ཐལ་བའི་སྐྱོན་ཡོང་གི་རེད། རེད་བ། རེད་བ། རྒྱུ་ལས་བྱུང་བ་སྔ་མའི་རྒྱུ་ལས་བྱུང་བ་ཅིག་ཡིན་པ་ཤེས་པ་མ་བྱས་པ་ཡིན་ན་ད་ད་ལྟ་རང་བྱུང་བ་རེད་ལབ་ཡོད་ན་ད་ལྟ་བྱུང་བ་དེ་ཡིན་ད་ལྟ་རང་གློ་བུར་དུ་བྱུང་བ་རེད་ལབ་ཡོད་ན་དེ་ནས་གློ་བུར་དུ་བྱུང་བསྡད་པ་དེ་འགག་པ་ཡིན་ན་སྟོང་པ་ཡིན་ན་དེ་ནས་མཐའ་ལ་ཡང་རྦད་དེ་སྐྱེ་མེད་པར་ཐལ་བའི་སྐྱེ་ཚད་མས་གཟུང་དུ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། སྐྱོན་ཡོང་གི་རེད། དཔེར་ན་ག་རེ་ཟེར་ན། ནམ་མཁའ་ལ་ཡང་ཨུཏྤ་ལ་ཡི་མེ་ཏོག་དང་དྲི་དང་དེ་ཚོ་ཚད་མས་ཀྱི་གཟུང་བྱ་མ་རེད་བ། ནམ་མཁའ་ལ་མེ་ཏོག་ནམ་མཁའ་ལ་མེ་ཏོག་ཡོད་མ་རེད་བ། ནམ་མཁའི་མེ་ཏོག་ཟེར་དེ་མེད་པའི་དཔེ་ཅིག་བཞག་གི་ཡོད་རེད་བ། ནམ་མཁའི་མེ་ཏོག་དཔེ་མེད་པའི་དཔེ་བཞག་ཡོང་དུས་མེད་པ་ཡིན་ན་ཚད་མས་ཡོད་ནམ་མཁའི་མེ་ཏོག་ཟེར་དེ་ཚད་མས་ཡུལ་དུ་གཟུང་བྱ་མ་ཡིན་པ་རེད་བ། དཔེ་དེ་ནང་བཞིན་བྱས་ནས་འཇིག་རྟེན་འགྲོ་བ་ཟེར་དེ་ཚད་མའི་ཡུལ་དུ་ད་ཅིག་གི་ག་རེ་ཟེར་བ། མེད་པ་ཅིག་གིས་སྟོང་པའམ་འཇིག་པ་དུལ་བ་དེའི་ཚེ་ན་དེ་ཡོད་མ་རེད་ཟེར་ཚད་མའི་གཟུང་བྱ་མ་ཡིན་པ་བཞག་པ་ཡིན་ན། བཞག་པ་ཡིན་ན་ད། བཞག་པ་ཡིན་ན་ད་ཅིག་གི་སྐྱེ་བ་སྔ་ཕྱི་རྦད་དེ་སྟོང་ནས་མེད་འགྲོ་ཡའི་ཐལ་བའི་སྐྱོན་ཡོང་གི་རེད་བ། དེ་འདྲ་ཡིན་ཙང་ཁྱེད་རང་གིས་རྒྱང་འཕེན་པ་ཁྱེད་རང་གིས་མ་རྟོགས་པ་དང་། ཅིག་ག་རེ་ཟེར་འཇིག་རྟེན་སྔ་ཕྱི་ཟེར་དེ་ཕྲ་མོ་ཅིག་པ་ཡིན་པས། ཕྲ་མོ་ཅིག་ཡིན་ཙང་ཁྱེད་རང་གིས་མ་རྟོགས་རེད་མ་གཏོགས་ཁྱེད་རང་གིས་མ་རྟོགས་པ་དང་མེད་པ་གཉིས་ཁ་ཁ་རེད་ཟེར་བ། ད་ཁྱེད་རང་གིས་མ་རྟོགས་པ་རེད་ཟེར་ཅིག་དེ་འདྲ་ཡིན་ཟེར། ད་ཨུཏྤ་ལ་ཡི་དྲི་རྟོགས་ཤེས་ཀྱིས་གཟུང་དུ་མེད་ནི་ཡིན་ན། དེ་ནང་བཞིན་བྱས་ནས་ནམ་མཁའི་མེ་ཏོག་ཚད་མའི་ཡུལ་དུ་གཟུང་བྱ་མིན་པ་ནང་བཞིན་བྱས་ནས་འཇིག་རྟེན་འགྲོ་བ་དེ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་འཇིག་པར་གྱུར་པ་དེའི་ཚེ་ན་མེད་པ་རེད་ཟེར་ཅིག་ད་ཅིག་གི་ཚད་མའི་གཟུང་བྱ་མ་ཡིན་པ་ཅིག་བཞག་པས་ན་འགྲིག་མ་རེད། ཚད་མའི་གཟུང་བྱ་མ་ཡིན་པ་དེ་སྐྱེ་བ་བརྒྱུད་ནས་མར་འགྲོ་དགོས་ཡ་ཅིག་ཡིན་དུས་ག་ལ་དེ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་འཇིག་པའམ་སྟོང་བར་གྱུར་པ་དེའི་ཚེ་ན་དེ་ནས་སྐྱེ་བ་ཕྱི་མ་འཕེན་བྱེད་ལ་ཕར་མེད་རེད་ཟེར་ནས་ནམ་མཁའི་མེ་ཏོག་ཚད་མའི་ཡུལ་དུ་གཟུང་བྱ་མ་ཡིན་པ་ནང་བཞིན་བཞག་པས་ན་འགྲིག་གི་མ་རེད། དེ་ནས་ག་རེ་ཟེར་ན་ཤིན་ཏུ་ཆེས་ཕྲའི་འཇིག་རྟེན་འཛིན་པ་ཡིན་པ་དེའི་ཕྱིར་ཟེར་དུས་ཤིན་ཏུ་ཆེས་ཕྲ་བ་ཟེར་དུས་ག་ལ་འཇིག་རྟེན་སྔ་ཕྱི་ཟེར་ཡ་དེ། འགྲེལ་བཤད་རྒྱག་དགོས་བྱུང་ན་དཔེ་དཀའ་ལས་ཁག་པོ་རེད། འཇིག་རྟེན་སྔ་ཕྱི་ཟེར་དེ་ཕྲ་མོ་ཆགས་བསྡད་ཡོད་རེད་བ། ཕྲ་མོ་ཐོག་ནས་སྐད་ཆ་བཤད་ཡ་རེད་མ་གཏོགས་ད་ལྟའི་ང་རང་ཚོ་རྣམ་ཤེས་རགས་པའི་ཐོག་ནས་སྐད་ཆ་བཤད་ཡ་མི་འདུག་བ། རྣམ་ཤེས་ཕྲ་མོ་ཅིག་ཕྱི་མ་འགྲོ་ཡ། རྣམ་ཤེས་སྔ་མ་ནས་རྣམ་ཤེས་ཕྲ་མོ་ཅིག་མར་སླེབས་ནས་རྣམ་ཤེས་ད་ལྟའི་ཡོད་ཀྱི་རྣམ་ཤེས་གྲུབ་ཡ། ད་ལྟའི་རྣམ་ཤེས་ཕྲ་མོ་ཅིག་མར་སྐྱེ་བ་ཕྱི་མ་འགྲོ་ནས་དེ་ནས་སྐྱེ་བ་ལེན་ཡ་དེ་འདྲ་ཡིན་དུས་ག་ལ་འཇིག་རྟེན་གྱི་སྐྱེ་བ་སྔ་ཕྱི་ཤེས་དགོས་བྱུང་ན་ཕྲ་མོ་རྣམ་གཞག་ཅིག་རེད། དེ་འདྲ་ཡིན་ཙང་ཕྲ་མོ་ཡིན་པ་ཡིན་ཙང་ཡོད་རེད། ཡིན་དུས་ག་ལ་དེ་འདྲ་བའི་འཇིག་རྟེན་སྔ་ཕྱི་གི་ཐ་སྙད་འཇོག་སྟངས་དེ་ཚོ་ཚད་མའི་གཞལ་བྱ་རེད་པས་ཟེར་ན་ཚད་མའི་ཡུལ་དུ་བཟུང་བ་རེད། ཤིན་ཏུ་ཆེས་ཕྲའི་འཇིག་རྟེན་འཛིན་པ་ཡིན་པ་དེའི་ཕྱིར་ཟེར་དུས་ག་ལ་ཤིན་ཏུ་ཆེས་ཕྲ་བ། ཆེས་ཕྲ་བ་ཟེར་དུས་ཆེས་ཕྲ་ཟེར་དུས་ག་ལ་ཕྲ་མོ་འདྲ་པོ་ཅིག་རེད་བ། འཇིག་རྟེན་སྔ་ཕྱི་ཕྲ་མོ་རྣམ་གཞག་དེ་ཚད་མའི་གི་ཡུལ་གྱི་གཞལ་བྱ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁྱེད་རང་གིས། ཨོ་ད་འཇིག་རྟེན་སྔ་ཕྱི་ཡོད་པ་ཤེས་པ་བྱེད་དགོས་ཀྱི་རེད་ཟེར་ཡ་ཅིག་ད་ཕ་སྐུ་ཚེ་འདྲ་བོ་རེད། ད་རྒྱ་མིན་པ་ཁྱེད་རང་གི་སྐྱེ་བ་སྔ་ཕྱི་འཇིག་རྟེན་སྔ་ཕྱི་ཟེར་ཡ་ཅིག་ཡོད་པ་ཅིག་གི་ཤེས་པ་བྱེད་དགོས་ཀྱི་རེད། ཨོ་ད་དེ་འདྲ་ཅིག་སྐུ་ཚེ་གནང་གི་ཡོད་རེད། མགོ་ལ་ཡ་རང་གི་བློ་ཞེས་འཇིག་རྟེན་རྒྱུ་ལས་ཡིན་པ་ཤེས་པར་གྱིས་ཟེར་ཡ་ཅིག་སོ་སོ་སོ་གི་བསམ་བློ་བཏང་ཡོང་དུས་ག་ལ་སོ་སོ་བློ་དེ་ག་འདྲ་ཡོང་གི་འདུག་སོ་སོ་ཤེས་པ་དེ་ག་འདྲ་ཞིག་སླེབས་ཀྱི་འདུག་ཤེས་པ་དེ་རྒྱུ་ལས་ཡིན་སླེབས་ཀྱི་ཡོད་ན་ཕྱི་རོལ་གྱི་ད་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་དང་དེ་ཚོ་གང་ག་ལོ། འོ་ད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་ཁྱེད་རང་ཤེས་པ་བྱེད་དགོས་རེད་ཟེར་ཏེ་ད་རྒྱང་འཕེན་པ་ལ་སྐུ་ཚེ་འདྲ་བ་ཅིག་ཡིན་ས་རེད། ཤེས་པར་གྱིས། ཤེས་པར་གྱིས་ཟེར་ཏེ་སྐུ་ཚེ་རེད། རེད་བ། འོ་ད་དེ་རྒྱང་འཕེན་པ་གིས་འཇིག་རྟེན་སྔ་ཕྱི་ཁས་མ་ལེན་པ་ཡིན་ཙང་ད་ཅིག་གིས་ཁས་ལེན་དགོས་པ་སྐུ་ཚེ་འདྲ་བ་གསུངས་བཞག་པ་དེ་ཡིན་ས་རེད་བ། དེ་ཡིན་ས་རེད། རེད་དེ་རེད་བ། ད་དེ་ནས་དེ་ག་རེ་ཟ། དེ་ནས་རྩ་བ་ཡོད་མ་རེད། དེ་རྩ་བ་རྗེས་མ་མི་འདུག་ཨ་ལས། ད་དེ་རྩ་བ་དེ་ད་ལྟའི་རྩ་བ་དེ་ཡིན་ས་རེད། འོ་ད་ཅི་ཤིན་ཏུ། དེ། ད་དེ་འགྲེལ་བ་ཅིག་ཀློག་པས་ན་མ་འགྲེལ་བ་ཁྱུག་ཙམ་ཀློག་པས་ན་རང་འགྲེལ་ཅིག་ཡོད་རེད་བ། ད་འཇུག་པ་དེ་གི་རང་འགྲེལ་ཅིག་ཡོད་རེད་བ། འཇུག་པའི་རང་འགྲེལ་སློབ་དཔོན་ཟླ་བ་གྲགས་པ་གསུང་བའི་རང་འགྲེལ་ཀློག་པས་ན་འགྲེལ་རྫོགས་པ། གལ་ཏེ་འགྲོ་བ་རྒྱུས་སྟོང་པ་སྟེ་མེད་པ་སྟོང་པ་སྟེ། སྟོང་པར་གྱུར་ན་ནི། ནམ་མཁའི་ས་ཨུཏྤལ་དྲི་དང་ཁ་དོག་བཞིན་དུ་འཛིན་པའི་ལམ་དུ་མི་འགྱུར་བ་ཉིད་ན་འགྱུར་བ། ས། གར་ས་འགྱུར་བ་ཉིད་ན། གར་ས་འགྱུར་བ་ཉིད་ན་འགྱུར་བ་ཡིན་ཏེ་ས། ཨ་ལས་ད་དེ་གི་འགྲེལ་བ་ནང་ཀློག་པ་ནང་བཞིན་བྱས་ནས་གལ་ཏེ་འགྲོ་བ་འདི། འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན་ནི། ནམ་མཁའི་མེ་ཏོག་ནམ་མཁའི་ཨུཏྤ་ལ་ཡི་དྲི་དང་ཁ་དོག་འཛིན་པའི་ལམ་དུ་མི་འགྱུར་བ་ཉིད་ན་འགྱུར་བ་ཡིན་ཏེ། འོ་ད་རེད། གལ་ཏེ་འགྲོ་བ་རྒྱུ་ཟེར་དུས་ག་ལ་རྒྱུས་སྟོང་པ་ཟེར་ན་རྒྱུ་མེད་པ་ཆགས་འགྲོ་ཡ་རེད་བ། ག་རེ་ཟེར་བ་ད་རྒྱུ་ཡིས་ཟེར་དུས། ད་ལྟ་དེ་ད་ལྟ་གི་འགྲོ་བ་འཇིག་རྟེན་སྔ་ཕྱི་ག་རེ་ཟེར་བ་ད། ད་ལྟ་གི་ང་རང་ཚོ་ད་ལྟའི་གི་འཇིག་རྟེན་གྱི་འགྲོ་བ་མི་དེ་རྒྱུ་དང་རྐྱེན་གྱི། རྒྱུ་དང་རྐྱེན་གྱི་སྟོབས་ཀྱིས་ད་ལྟ་ང་རང་ཚོ་དཔེར་ན་འགྲོ་བ་མི་ལ་ཆ་བཞག་ན་ད་ལྟའི་གི་ལུས་རྟེན་འདིའི་སྒང་ལ་ཡང་རྒྱུ་རྐྱེན་ད་ཅིག་གི་ནད་དང་འོ་ད་དེ་འདྲའི་གི་རྐྱེན་ཕྱི་ནང་གི་རྐྱེན་གང་གིས་རྦད་དེ་རྒྱུ་དེ་ཕྱི་ནང་གི་གཉིས་ཀྱི་རྒྱུ་ཡོད་རེད་བ། ཕྱི་དང་ནང་གི་རྒྱུ་དེ་གཉིས་ཀྱིས་རྦད་འགྲོ་བ་ཕར་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་རེད་ཟེར་ལབ་པས་ན། ལབ་པས་ན། དེ་འདྲའི་ཞིག་གིས་ད་རྒྱང་འཕེན་པ་གིས་འདི་ལབ་ཀྱི་ཡོད་རེད་བ། ད་ལྟའི་གི་མི་དེ་ད་ལྟའི་གི་འགྲོ་བ་དེ་རྒྱུ་དེ་གློ་བུར་དུ་བྱུང་བ་རེད། འགྲོ་བ་དེ་གློ་བུར་དུ་བྱུང་བ་རེད། དེ་འདྲའི་གི་ད་ལྟའི་གི་རྒྱུ་དེ་གཉིས་ཀྱིས་དེ་ནས་རྒྱུ་དཔེར་ན་ཕྱི་ནང་གཉིས་ཀྱི་རྒྱུ་དེ་གཉིས་ཀྱིས་འགྲོ་བ་བས་སྟོང་འགྲོ་ཡ་ཅིག་འགྲོ་བ་ཕར་རྩ་བ་ཉིད་ནས་ཕར་མེད་པ་ཆགས་འགྲོ་བ་ཅིག་ རེད་ལབ་པས་ན། དེ་ནས་ནམ་མཁའི་མེ་ཏོག་ཚད་མའི་ཡུལ་དུ་གཟུང་བྱ་མ་ཡིན་པ་ནང་བཞིན་རྦད་དེ་ཚད་མའི་གཟུང་བྱ་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་འདུག་དེ་འདྲས་མ་རེད། དེ་འདྲས་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འཇིག་རྟེན་ཟེར་ཡ་དེ་ཆེས་ཕྲ་བ་རེད། ཆེས་ཕྲ་བ་ཟེར་དུས་ཕྲ་མོ་ཅིག་རེད། ཕྲ་མོ་ཅིག་ཡིན་པ་ཡིན་དུས་སྔ་མ་དང་ཕྱི་མ་ཟེར་ཡ་དེ་གཅིག་གི་འཇིག་རྟེན་ཕལ་པ་ཕལ་པ་གིས་རྦད་དེ་འགྲེལ་བཤད་ཇི་ལྟ་བ་བཞིན་རྒྱག་མ་ཐུབ་ཡ་ཅིག་ཕྲ་མོ་ཅིག་ཡིན་པ་ཡིན་དུས། ད་ཕྲ་མོ་གནས་སྟངས་དེ་ཚོ་ཡོད་རེད། སྔ་མ་ནས་འདི་ཡོང་འདི་ཕྱི་མ་འགྲོ་ཡ་གི་འཇིག་རྟེན་གྱི་ཕྲ་མོ་རྣམ་གཞག་དེ་ཡོད་པ་ཡིན་དུས། ད་དེ་ཡོད་པ་ཡིན་ཙང་ཚད་མའི་ཡུལ་གྱི་གཟུང་བྱ་ཅིག་རེད། རེད་བ། ཡིན་དུས་རྒྱང་འཕེན་པ་གིས་རྒྱུད་རྒྱང་འཕེན་པ་གིས་ད་ཚེ་གར་སོགས་འཇིག་རྟེན་ཟེར་ཡ་དེ་གློ་བུར་དུ་བྱུང་བསྡད་པ་ཅིག་རེད་ལབ། གློ་བུར་དུ་བྱུང་བསྡད་པའི་གི་འཇིག་རྟེན་དེ་ད་ལྟའི་གི་རྐྱེན་གྱི་སྟོབས་ཀྱིས། ད་རྒྱུ་དང་རྐྱེན་གཅིག་གི་རྐྱེན་གྱི་སྟོབས་ཀྱིས་ད་ནི་འགགས་པ་དེ་མེད་པ་ཆགས་འགྲོ་གི་རེད་ལབ་ཡིན་ན། མེད་པ་ཆགས་པ་ཡིན་ན་ཚད་མའི་གཟུང་བྱ་མ་ཡིན་པ་ཆགས་ཀྱི་རེད། དཔེ་ག་རེ་ཟེར་ན། ནམ་མཁའི་མེ་ཏོག་ཚད་མའི་གཟུང་བྱ་མ། ཚད་མའི་གི་ད་ཡུལ་དུ་གཟུང་བྱ་མ་ཡིན་པ་ནང་བཞིན། ད་འགྲོ་བ་ཟེར་ཡ་དེ་ཚད་མའི་གཟུང་བྱ་མ་ཡིན་པར་ཐལ་བའི་སྐྱོན་དེ་ཡོང་གི་རེད། དེ་འགྲིག་གི་མི་འདུག་ཚད་མའི་གཟུང་བྱ་རེད། ཚད་མའི་གཟུང་བྱ་ཡིན་པའི་རྒྱུ་མཚན་གྱིས་ནི་འགྲོ་བ་ཟེར་ཡ་དེ་ཕྲ་མོ་གི་རྣམ་གཞག་བཤད་ཡོད་རེད། རེད་བ། སྔ་མ་ནས་འདི་འོང་འདི་ཕྱི་མ་འགྲོ་ཡ་གི་ཕྲ་མོ་གི་རྣམ་གཞག་བཤད་ཡོད་པ་ཡིན་དུས། དེ་ཕྲ་མོ་རྣམ་གཞག་བཤད་ཡོད་པ་ཡིན་ཙང་ད་ཡོད་པ་དེ་ཚད་མའི་གཟུང་བྱ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཅིག་གི་འཇིག་རྟེན་སྔ་ཕྱི་གི་རྣམ་གཞག་དེ། ཕྲ་མོ་གི་རྣམ་གཞག་ཅིག་ཡོད་རེད། ད་དེ་ཚོ་རང་གི་སོ་སོ་གི་བློ་དེ་ཚོ་བསམ་ཤེས་པའམ་དེ་ཚོ་ག་འདྲས་ཞིག་བྱུང་འདུག་ག་འདྲས་ཞིག་རྐྱེན་གང་ནས་བྱུང་འདུག་དེ་ཚོ་གི་རྐྱེན་དང་རྒྱུ་ལ་བརྟེན་ནས་བྱུང་བ་ནང་བཞིན་བྱས། འཇིག་རྟེན་སྔ་ཕྱི་གི་རྣམ་གཞག་དེ་ཡང་རྒྱུ་དང་རྐྱེན་ལས་བྱུང་བ་ཡིན་པ་ཤེས་པར་གྱིས་ཤིག་ཟེར་གྱི། ད་བྱེ་བྲག་རང་ལུགས་ཀྱི་རྒྱང་འཕེན་པ་ལ་སྐུལ་ཚིག་འདྲ་པོ་ཅིག་ཡིན་ཟེར་བ། འོ་ད་དེ་རེད། རང་འགྲེལ་གྱི་ཚིག་དེ་རེད་ཤག་གལ་ཏེ་འགྲོ་བ་རྒྱུས་སྟོང་པ། སྟོང་པར་གྱུར་ན་ནི་ནམ་མཁའི་ཨུཏྤ་ལའི་དྲི་དང་ཁ་དོག་བཞིན་དུ་འཛིན་པའི་ལམ་དུ་མི་འགྱུར་བ་ཉིད་ན་ནི་འགྱུར་བ་ཡིན་ཏེ། དེའི་ཕྱིར་རང་གི་བློ་ཟེར། དེའི་ཕྱིར་རང་གི་བློ་ལྟར་འགྲོ་བ་མཐའ་དག་རྒྱུ་ཁོ་ན་ལས་སྐྱེའོ་ཞེས་བྱ་བར་རིག་པར་གྱིས་ཤིག་གྱིས་ཤིག་ཟེར་དུས་སྐུལ་ཚིག་རེད་དོ། འོ་ད་རྩ་བ་དེ་བར་དུ་བཞག་ཡིན།